ཕྱི་ལོ་1962ལོར་མ་སུ་རི་བོད་ཁྱིམ་དབུ་བརྙེས་ཏེ་ད་ཆ་མི་ལོ་60འཁོར་གྱི་ཡོད་པ་དང་། དེ་མཚུངས་སུ་ལྡེ་ར་ལྡུན་རཱཇ་པུར་དུ་རྟེན་གཞི་བྱས་པའི་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་ཕྱི་ལོ་1972ལོར་ཡང་ཆེད་འཛུགས་གནང་སྟེ་ད་ཆ་ལོ་ངོ་50འགྲོ་གི་ཡོད་པ་རེད། མ་སུ་རི་བོད་ཁྱིམ་དང་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་ཆེད་འཛུགས་གནང་སྟེ་དགའ་སྟོན་གྱི་མཛད་སྒོ་དེ་བཞིན་ཕྱི་ཟླ་10པའི་ཚེས་30དང་28སོ་སོར་ཡང་སྲུང་བརྩི་གཟབ་རྒྱས་ཞུས་ཡོད། ཐེངས་འདིའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ལ་ཡང་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོའི་གི་འགན་འཛིན་མཁན་པོ་འཇམ་དབྱངས་སྦྱིན་པ་ལགས་དང་མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་དགེ་འདུན་རིན་ཆེན་ལགས་གཉིས་གདན་ཞུས་ཀྱིས་འདས་པའི་དུས་ཡུན་ལ་ཡང་ཕྱིར་མིག་དང་ད་ལྟའི་ཆ་ལ་ཡང་གནས་བབ་ག་འདྲ་ཞིག་ལ་སླེབས་ཡོད་པའི་སྐོར་ཡང་བཀའ་མོལ་ཞུ་གི་ཡིན། ལས་རིམ་འདིའི་ཆེད་དུ་མཁན་པོ་འཇམ་དབྱངས་སྦྱིན་པ་ལགས་དང་དགེ་འདུན་རིན་ཆེན་ལགས་རྣམ་གཉིས་StreamYard་བརྒྱུད་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། མཁན་པོ་འཇམ་དབྱངས་སྦྱིན་པ་ལགས་དང་རྒན་དགེ་འདུན་རིན་ཆེན་ལགས་རྣམ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུས་པ་དང་ཆབས་ཅིག་ངས་ཐོག་མར་དྲི་བ་འདི་རྣམ་པ་གཉིས་ལ་གཅིག་མཚུངས་ཆགས་བསྡད་ཀྱི་འདུག་ད་འདི་རྩ་བའི་གི་རྒྱལ་བ་རིན་པོ་ཆེ་59ལོ་ལ་བཙན་བྱོལ་དུ་འདུག་ཞབས་སོར་འཁོད་པའི་རྗེས་ལ་ཡང་ད་ཤེས་ཡོན་འདི་གལ་ཆེ་འཛིན་པའི་ཐོག་ནས་ཨ་ནི་ང་རང་ཚོ་བོད་ཕྲུག་ཚོ་ལ་ཡང་ད་སློབ་གྲྭ་ལོགས་སུ་དགོས་ཀྱི་འདུག་ཟེར་ནས་ད་དགོངས་པ་དེ་འདྲ་ཞིག་གི་འོག་ལ་ཡང་བཙན་བྱོལ་ནང་སློབ་གྲྭ་བཙུགས་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་མ་སུ་རི་བོད་ཁྱིམ་རེད། ད་ག་ནང་བཞིན་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་མཚོན་པ་ཡིན་ན་བཙན་བྱོལ་ནང་ལོགས་ནས་ད་སློབ་གྲྭ་དང་བཤད་གྲྭ་ཟེར་ན་རེད། ད་ཐོག་མའི་གྲས་ལ་བཙུགས་པ་ཅིག་ཆགས་ཀྱི་འདུག་འདི་ཞུ་དུས་ཅིག་ད་རྣམ་པ་གཉིས་ནས་ཨ་ནི་མ་སུ་རི་བོད་ཁྱིམ་དང་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་ཐོག་མར་བཙུགས་པའི་སྐབས་སུ་གནས་སྟངས་ག་འདྲ་ཞིག་གི་འོག་ལ་བཙུགས་རེད། འདི་ཅིག་ངོ་སྤྲོད་གནང་དང་ཞུ་གི་ཡིན། ལགས་ལགས་སོ། རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་འདི་ད་ཐོག་མར་བཙུགས་གནང་ཡ་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ནས་59ལ་ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་ནས་ད་དགོངས་གཞི་དང་པོ་དེ་བོད་པའི་སློབ་ཕྲུག་ཚོ་ལ་ཤེས་ཡོན་སྤྲད་གནང་ཡ་དེ་རེད། བྱས་ཙང་དེ་བྱས་རྗེས་1962གི་སྤྱི་ཟླ་8པའི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཕྲེང་རིང་ལྷ་ལྕམ་སྐུ་ཞབས་ཕྲེང་རིང་རིན་ཆེན་སྒྲོལ་མ་ལགས་ཨ་ནི་ཕ་གི་རྡ་རམ་ས་ལ་ཡ་བཀའ་འགུག་གནང་བྱས་བྱས་ཨ་ནི་དེ་དུས་ཙ་ནས་ད་བོད་ཁྱིམ་དུ་ཟུར་དུ་བཙུགས་དགོས་འདུག་བྱས་བྱས་བཀའ་ཕེབས་པ་འདྲ། དེ་བཀའ་ཕེབས་པ་གཞིར་བཟུང་བྱས་བྱས་ཨ་ནི་1962སྤྱི་ཟླ་11གི་ནང་ལོགས་ལ་ཨ་ནི་དྭ་ཕྲུག་དང་ཕྱེད་དྭ་ཕྲུག་སྤུ་གུ་75ཡོད་པའི་གི་ཨ་ནི་ཁྱིམ་ཚང་གསུམ་འདུག་བྱས་བྱས་བཙུགས་གནང་ཤག་དེ་ཁྱིམ་ཚང་གསུམ་དེ་གི་ཨ་ནི་ཐོག་མའི་གི་འགྲོ་གྲོན་དེ་ཆ་ཚང་ཨ་ནི་སྐུ་སྒེར་ཡིག་ཚང་ནས་གསོལ་རས་གནང་བྱས་འདུག་ཟེར་ར་ཤག་དེའི་སྐབས་ལ་བཙན་བྱོལ་ལ་བོད་པ་མང་པོ་སླེབས་ཡོད་ཙང་དེའི་སྐབས་ལ་ད་ས་མ་འཕྲོད་པ་དང་ཨ་ནི་ཁ་ལག་མ་འཕྲོད་པ་དེ་འདྲས་བྱས་བྱས་མི་མང་པོ་ཤི་ཆད་བྱུང་། དཀའ་ངལ་ཞེ་པོ་བྱུང་སྟེ་སྤུ་གུ་དྭ་ཕྲུག་དང་ཕྱེད་དྭ་ཕྲུག་མང་པོ་ལྷག་ཡོད་ཙང་ཨ་ནི་དེ་ཚོ་ཅིག་ཨ་ལེ་བདག་པོ་རྒྱབ་མཁན་ཅིག་དང་ཨ་ནི་སློབ་སྦྱོང་སྤྲད་སའི་གི་ཁོར་ཡུག་ཅིག་དགོས་ཀྱི་འདུག་ཟེར་བྱས་བཀའ་ཕེབས་བྱས་བྱས་འོ་ད་ཁྱིམ་ཚང་དེ་དང་པོ་བཙུགས་ཡག་གི་དམིགས་ཡུལ་འདྲ་བོ་དེ་དང་དང་པོ་དགོངས་གཞི་གནང་སྟངས་འདྲ་བོ་དང་དེ་འདྲས་བྱས་ནས་གནང་བཞག་ཞེས་ཞུ་ཡ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་བ་དང་། དེ་ནས་ད་ས་སྐྱ་མཐོ་རིམ་སློབ་གྲྭ་འདི་བོད་རྒྱ་མིས་བཙན་བཟུང་བྱས་ནས་དེ་ནས་ཚང་མ་བཙན་བྱོལ་དུ་ཆགས། དེ་འདྲའི་གི་ད་ཀྱི་གནས་སྟངས་ལོ་ངོ་མང་པོ་ཅིག་འོག་ལ་གནས་སྟངས་དཀའ་ངལ་ཁག་པོ་ཆགས་རེད་བ། དེ་ནས་ད་ཀྱི་སྤྱི་ལོ་1972སྤྱི་ཟླ་12པའི་ཚེས་པ་19ལ་ཐོག་མ་ད་ཀྱི་བཙན་བྱོལ་གྱི་ད་གྲྭ་ས་དེ་ཚོ་ཐོག་མ་སྦག་ས་ལ་ཚུགས། ཨ་ནི་དེ་ནས་ཆོས་བརྒྱུད་སོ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 ་གི་ཁུངས་སོ་སོ་གི་ད་ཀྱི་བཤད་སྒྲུབ་ལ་ཕེབས་འགོ་བཙུགས་པ་ཡིན་དུས་ག་ལ། སྐབས་དེ་དུས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་གང་གི་ཡོངས་འཛིན་མཁན་ཆེན་ཨ་པད་རིན་པོ་ཆེ་རྣམ་པ་གཉིས་ཀྱིས་ད་ཐུགས་དགོངས་ཆེ་བཞེས་ཐོག་ནས་ད་ས་སྐྱ་པའི་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་མཚོན་པའི་གི་ད་རིས་སུ་མ་ཆད་པའི་བོད་ཀྱི་ཆོས་བརྒྱུད་རེད། ད་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་གྱི་ད་ཅིག་ནཱ་ལེནྡྲ་གི་ཆོས་བརྒྱུད་དེ་མུ་མཐུད་ནས་ད་དར་སྤེལ་གཏོང་ཡག་གི་དེ་འདྲའི་གི་གནས་དམིགས་ཡུལ་ཆེད་དུ་ལ་གནས་སྟངས་དཀའ་ལས་ཁག་པོ་ཅིག་ཡོད་པ་ཡིན་ན་ཡང་ད་ཅིག་ས་སྐྱ་མཐོ་རིམ་སློབ་གྲྭ་དེ་ཐོག་མ་ཁོང་རྣམ་པ་གཉིས་ཀྱི་ད་ཐུགས་བཞེད་རེད། ད་ནང་བཞིན་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་འོག་ལ་དེ་འདྲ་ཚུགས་པ་ཅིག་རེད་ཤག་ལགས་སོ། ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་མཚོན་པ་ཡིན་ན་ད་མཁན་པོ་གིས་གོང་ལ་གསུངས་པ་ནང་བཞིན་རེད། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་ཐུགས་དགོངས་བཞིན་ཨ་ནི་མཁན་ཆེན་ཨ་པད་རིན་པོ་ཆེ་མཆོག་གིས་བཤད་གྲྭ་བཙུགས་པ་ཞིག་ཆགས་ཀྱི་འདུག་ད་ལྟའི་ཆ་ལ་ཡང་བཤད་གྲྭ་གི་གནས་བབ་དེ་ག་འདྲ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་ད་གནས་བབ་ང་ཚོ་ད་ལྟ་ད་ལོ་ལོ་50འཁོར་གྱི་ཡོད་རེད། བྱས་ཙང་ད་ལོ་50རིང་ལ་གང་ལྟར་ནང་དོན་རིག་པའི་གཙོ་བོར་གྱུར་པའི་ད་གཞུང་ཆེན་ཁག་དེ་ཚོ་གྲས་དེ་རེད། ད་ནང་བཞིན་ཐུན་མོང་རིག་གནས་དང་བཅས་པ་བོད་ཀྱི་ཐུན་མོང་རིག་གནས་དང་བཅས་པ་དེ་འཆད་ཉན་གྱི་རྒྱུན་བཙུགས་ནས་དེ་འདྲ་བྱུང་བྱས། ཨ་ནི་ད་ལྟའི་ཆ་ལ་ད་ཀྱི་རྩ་བའི་བཤད་གྲྭ་སྤྱི་ཚོགས་ནང་བཞིན་གྱི་ད་ཅིག་བཤད་གྲྭ་རེད། ད་ནང་བཞིན་གྲྭ་ས་ཁག་རེད། ཚང་མ་སྤྱི་ཚོགས་ནང་བཞིན་གྱི་འཆད་ཉན་གྱི་རྒྱུན་དེ་མུ་མཐུད་ནས་གནས་བཞིན་པ་དང་། ད་ནང་བཞིན་གྱི་འཚོ་བ་མཐུན་འགྱུར་གྱི་གནས་སྟངས་འོག་ནས་ཡིན་པ་ཡིན་ན་ཡང་ ཨ་ནི་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་རེད། ད་ནང་བཞིན་གྱི་ཨ་ནི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་སྦྱིན་བདག་རྣམ་པའི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟའི་གནས་བབ་ལ་ཨ་ནི་སྔར་རྒྱུན་ནང་བཞིན་གྱི་ད་མུ་མཐུད་གནས་བཞིན་པ་དང་ཨ་ནི་ལྷག་པར་ད་ཅིག་དེ་རིང་ཁ་སང་མཚོན་པ་ཡིན་ན་གཞུང་གི་སློབ་གཉེར་གནང་མཁན་གྱི་ད་ཅིག་དགེ་འདུན་པ་ཅིག་ལ་ཆ་བཞག་ན་དེའི་ཐོག་ནས་ད་འགྱུར་བ་སྔ་མ་དང་མ་འདྲ་བ། ཨ་ནི་སྔ་མ་འདྲ་བོ་བྱས་ན་ད་བརྒྱ་ཆ་90་ཙམ་ནས་ཨ་ནི་བོད་རིགས་ག་ཚོད་བོད་པ་རང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་བོད་པ་གི་གྲྭ་བཙུན་རེད། སློབ་གཉེར་བྱེད་མཁན་ཉུང་རུ་ཉུང་རུ་འགྲོ་བ་ཡིན་ཙང་ད་ཕལ་ཆེ་བ་དེ་ད་མང་ཆེ་བ་བརྒྱ་ཆ་ནང་བརྒྱ་ཆ་མང་བ་དེ་ཧི་མ་ལ་ཡའི་རི་རྒྱུད་སྐོར་དེ་འདྲ་གི་ཆགས་བསྡད་ཡོད་རེད། བྱས་ཙང་དེ་བྱེད་དུས་ག་ལ་དེ་འདྲའི་ཐོག་ནས་ད་ལྟ་ད་སྔར་རྒྱུན་ནང་བཞིན་གྱི་གཞུང་ཆེན་འཆད་ཉན་མུ་མཐུད་འགྲོ་བཞིན་པ་དེ་འདྲ་ཅིག་ཡིན་ཟེར་ཞུ་བ་ཡིན། དགེ་འདུན་རིན་ཆེན་ལགས་ཀྱིས་གོང་ལ་གསུངས་པ་རེད། ད་ད་ལྟ་མ་སུ་རི་བོད་ཁྱིམ་མཚོན་པ་ཡིན་ན། ཐོག་མའི་ད་ད་ལྟ་ཁྱིམ་ཚང་གསུམ་གྱི་འོག་ལ་ཡང་བོད་ཕྲུག་75་ཙམ་ལ་ཡང་དེ་གཟིགས་སྐོར་གནང་བ་ཅིག་ཆགས་ཀྱི་འདུག་ད་ལྟའི་ཆ་ལ་སློབ་གྲྭ་གི་གནས་བབ་དེ་ཡང་ག་འདྲ་ཆགས་ཡོད་རེད། ལགས། ད་ད་གིན་ཞུས་པ་ནང་བཞིན་62་ལོ་ལ་དེ་བཙུགས། ཨ་ནི་63་གི་ཕྱི་ཟླ་4་པའི་གི་ཏ་རིག་22་ལ་ཨ་ནི་དེ་ཁྲིམས་མཐུན་གྱི་དེབ་སྐྱེལ་གནང་བ་རེད། དེབ་སྐྱེལ་གནང་བྱས་སྐྱབས་མགོན་རིན་པོ་ཆེ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དབུ་བཞུགས་གནང་བྱས་ཀྱི་ཁྲིམས་མཐུན་གྱི་དེབ་སྐྱེལ་གནང་། ཨ་ནི་དེའི་སྐབས་དེ་ལ་ད་ཁྱིམ་ཚང་རང་ནང་ལ་སྤུ་གུ་བསྡད་ཡག་མ་གཏོགས་སློབ་སྦྱོང་བྱེད་ས་དེ་དེ་དུས་ཙམ་ནས་གཏན་སློབ་མ་སུ་རི་ལ་CST མ་སུ་རི་ཟེར་ཡ་དེའི་ནང་ལོགས་ལ་སྤུ་གུ་ཚོ་སློབ་སྦྱོང་བྱེད་ག་ཕར་འགྲོ་གི་ཡོད་རེད། སྔ་དགོང་བསྡད་ས་འདྲ་བོ་དེ་ཁྱིམ་ཚང་ནང་ལ་བསྡད་བྱས་འདུག་ཟེར་རེད། ཨ་ནི་དེ་ནས་རིམ་པས་རིམ་པས་རིམ་པས་བྱས་བྱས་ཨ་ནི་སྤུ་གུ་མང་རུ་མང་རུ་མང་རུ་ཕྱིན་བྱས་བྱས་ཨ་ནི་ཁྱིམ་ཚང་རང་ལ་སློབ་གྲྭ་ཟུར་དུ་བཙུགས། ཨ་ནི་ཅིག་86་ལོ་ལ་འཛིན་གྲྭ་8་པ་ཐོན། 88་ལ་འཛིན་གྲྭ་10་པ་ཐོན། ཨ་ནི་92་ནས་བྱས་བྱས་ཨ་ནི་འཛིན་གྲྭ་12་ཆ་ཚང་ཕུལ་ཕི་ལེཇ་ཡོད་པའི་སློབ་གྲྭ་ཅིག་བཙུགས་བྱས་བྱས་དེའི་གི་ནང་ལོགས་ལ་ཨ་ནི་ཅིག་སྡེ་ཚན་གསུམ་ཆ་ཡོད་པ་བྱས་བྱས་ཨ་ནི་ད་ལྟའི་ཆ་ལ་ད་མ་སུ་རི་ལ་འཛིན་གྲྭ་12་ཨ་ནི་སྡེ་ཚན་གསུམ་ཆ་ཡོད་པའི་གི་སློབ་གྲྭ་མ་གི་སྔོན་འགྲོ་ནས་བྱས་ནས་ཨ་ནི་འཛིན་གྲྭ་12་བར་དུ་ཡོད་པ་ཅིག་དང་ཨ་ནི་རཱཇ་པུར་ལ་ཡན་ལག་ཨ་ནི་འཛིན་གྲྭ་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་10་པ་བར་དུ་ཡོད་པའི་ཡན་ལག་ཅིག་བྱས། ཨ་ནི་བདེ་སྐྱིད་གླིང་ལ་ཨ་ནི་སྔོན་འགྲོ་ནས་འཛིན་གྲྭ་8་པ་བར་དུ་ཡོད་པའི་ཡན་ལག་ཅིག་བྱས། ཨ་ནི་ཕ་གི་རི་ཤི་ཀེཤ་ཟེར་ས་དེ་ལ་ཡང་ད་ལྟ་འཛིན་གྲྭ་7་པ་དང་8་པ་ཡོད་པའི་གི་ཡན་ལག་བྱས་བྱས་འདུག་ཟེར་རེད། ད་དེ་གའི་དེ་གི་ནང་ལོགས་ལ་ཕྱོགས་ཡོངས་བསྡོམས་ཡོང་ན་ད་ལྟའི་ཆ་ལ་སྤུ་གུ་ཨ་ནི་1500་ལྷག་ཙམ་ཞིག་ཡོད་རེད། ལས་བྱེད་296་ཙམ་ཞིག་ཡོད་རེད། ད་དེ་སྤུ་གུ་དེ་གའི་དེ་གི་སློབ་སྦྱོང་བྱེད་ས་ཚང་མའི་བསྡད་ས་ཁྱིམ་ཚང་ཁག་དང་ཧོ་སི་ཊེལ་ཁག་ཟེར་ཡ་དང་དེ་ཚོའི་གྲས་དེ་ཚོ་ད་སྨན་ཁང་དང་དེ་འདྲས་ཀྱི་མཐུན་རྐྱེན་ཆ་ཚང་ཡོད་བསྡད་པ་བྱས་བྱས་ད་ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ནང་ལོགས་ལ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་སློབ་གྲྭ་དེ་ད་ང་རང་ཚོ་གཏམ་དཔེ་ནང་ལ་ཡོད་པ་ནང་བཞིན་བྱས་བྱས་ཅིག་100་ཐམ་པའི་སྔོན་ལ་མ་སླེབས་པ་ཡིན་པ་ཡིན་ན་1000་ཐམ་པའི་གཞུག་གུ་ལ་མ་སླེབས་ལབ་པ་ནང་བཞིན་གནས་སྟངས་དེ་འདྲས་ཅིག་སྒང་ལ་ད་ལྟ་གནས་བྱས་ད་ལྟ་འདུག་བསྡད་ཡོད་རེད་བྱས་བྱས་ད་ངས་མདོར་བསྡུས་བྱས་ནས་ཞུས་ན་དེ་འདྲས་ཞུ་ཡ་ཡིན། ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དབུ་འཛུགས་གནང་ནས་ལོ་50་ད་འཁོར་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་ད་དབུ་བརྙེས་ནས་ལོ་60་འཁོར་བསྡད་ཀྱི་ཡོད་རེད། ད་མ་སུ་རི་མཚོན་པ་ཡིན་ན་ད་བར་ཡ་སློབ་གྲྭ་ནང་ལོགས་ནས་ད་བོད་ཕྲུག་མང་པོ་ཞིག་ཐོན་ཡོད་རེད། བོད་ཕྲུག་འདི་གས་དེ་བཙན་བྱོལ་གྱི་སྒྲིག་འཛུགས་ཆེ་འབྲིང་ཆུང་གསུམ་ནང་ལ་ཡ་ཕྱག་ལས་གནང་མཁན་མང་པོ་ཞིག་བྱུང་ཡོད་རེད། ད་ག་ནང་བཞིན་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་བཤད་གྲྭ་ནས་མཁན་པོ་དང་མཁན་ཆེན་མང་པོ་ཞིག་ཐོན་ཡོད་རེད། དེ་ནས་ངའི་དྲི་བ་དེ་ད་དེ་འདས་པའི་ལོ་ཡུན་ནང་ལོགས་ལ་ཨ་ནི་གྲུབ་འབྲས་ཐོག་ལ་ཅིག་སྡོམ་ཅིག་བསྐྱོན་པ་ཡིན་ན། ད་ད་ཅི་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་ད་ཅི་ངས་ཞུས་པ་ནང་བཞིན་བྱས་བྱས་སློབ་གྲྭ་ཁོ་རང་ད་ཟུར་དུ་བཙུགས་བྱས་བྱས་འདུག་ཟེར་རེད། ད་དེ་ནས་སྤྱིར་བཏང་གི་ད་ལྟ་སློབ་གྲྭའི་ནང་ལོགས་ལ་ང་ཚོ་བོད་ཁྱིམ་གྱི་ནང་ལོགས་ལ་སློབ་འཇུག་བྱས་བཞག་ག་སྤུ་གུ་སྡོམ་བརྒྱབ་པ་ད་ལམ་འགྲོ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ཕལ་ཆེར་15000་ཙམ་ཞིག་ང་ཚོ་སློབ་འཇུག་འདུག་ཞུས་ཡིན་ས་རེད། ད་དེ་ནས་ད་འཛིན་གྲྭ་སྔས་མ་ཡིན་ན་འཛིན་གྲྭ་11། དེ་ནས་བར་སྐབས་ཅིག་ལ་འཛིན་གྲྭ་12། ད་ཨིན་ཇི་ལ་ཡིན་ན་plus2་ཟེར་ཡ་དེ་རེད་བ། ད་དེ་གས་དེ་བོད་ཁྱིམ་སློབ་གྲྭ་ནས་ད་བོད་ཁྱིམ་གྱི་སློབ་ཕྲུག་ཐོན་བཞག་པ་དེ་ཕྱོགས་བསྡོམས་བརྒྱབ་པ་ཡིན་ན་ཨ་ནི་ད་ལྟ་བར་དུ་ལ་ཐོན་བཞག་པ་3538་བྱུང་བཞག་ད་3538་དེ་གས་དེ་ད་3538་ཟེར་ཡ་དེ་ད་ཁ་གྲངས་དེ་དེ་འདྲས་ཡིན། བོད་ཁྱིམ་སློབ་གྲྭ་རང་བཙུགས་ནས་འཛིན་གྲྭ་ད་ངས་ད་གིན་ཞུས་ན་1992་ལོ་ལ་འཛིན་གྲྭ་12་ཀྱི་ང་ཚོ་དེ་ད་བེ་ཆི་དང་པོ་དེ་ཐོན་པ་རེད། ད་དེ་ནས་བརྩིས་ནས་ད་ལྟ་བར་དུ་ལ་བོད་ཁྱིམ་རང་གི་སློབ་གྲྭའི་ནང་ལ་སྤུ་གུ་ཐོན་བཞག་པ་ཕལ་ཆེར་3000་མན་ཙམ་འདྲ་བྱུང་བཞག་ད་སྔས་མ་ཨ་ནི་62་ནས་བྱས་ནས་ཨ་ནི་92་བར་དུ་ལ་ཨ་ནི་སློབ་ཕྲུག་དེ་གས་དེ་བསྡད་ས་ཁྱིམ་ཚང་ལ་བསྡད། ཨ་ནི་སློབ་གྲྭ་དང་ཕ་གིའི་གཏན་སློབ་ལ་ཕྱིན་བཞག་པ་ཐོན་བཞག་པ་དེའི་ནང་ལོགས་ལ་ཨ་ནི་གང་ལ་གང་འཚམ་ཕལ་ཆེར་600་700་ཅིག་བྱུང་བཞག་ད་དེ་གས་དེ་བསྡོམས་ཡོང་དུས་ཨ་ནི་སྤུ་གུ་ཐོན་བཞག་པ་དེ་3538་བྱས་བྱས། ད་འདི་ད་བོད་ཁྱིམ་གྱི་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པའི་གི་ད་ད་ལྟ་བར་དུ་སློབ་འཇུག་བྱས་ནས་ད་ཤིང་ཏོག་དང་མ་སོང་ནས་འབྲས་བུ་སྨིན་ནས་དེ་ནས་ཐོན་བཞག་པ་དེ་གས་དེ་རེད། ད་དེ་གས་དེ་ད་ཅི་གོང་དུ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་བྱས་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ ག་ས་ག་ལ་དངོས་གནས་དྲང་གནས་ཕ་གི་ཅིག་སོ་སོ་སྒེར་གྱི་མི་ཚེ་ཧྲག་ཏག་ཏག་ཕུད་ནས་བཞུགས་མཁན་དེ་འདྲ་མང་པོ་འདུག་ཨ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་མ་སུ་རི་བུ་ཕྲུག་ཁྱིམ་སྡེ་ཚོགས་པ་ནས་ཐོན་པའི་གི་ཨ་ནི་ཅིག་ཕ་གི་ལས་སྣེ་ཁག་ནང་དེ་སྔའི་ཨ་ནི་གནད་ཡོད་ཀྱི་ནང་ལ་ཕེབས་པ་གང་ལ་གང་འཚམ་བྱུང་ཤག་ད་ལྟའི་གང་ལ་གང་འཚམ་ཅིག་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ད་ང་ཚོའི་གྲུབ་འབྲས་དང་མ་གཏོགས་ཆེ་ཤོས་འགྲོ་དང་འདི་གས་དེ་ད་ལྟ་བར་དུ་འདུག་གནས་སྟངས་བྱུང་བཞག་བྱས་བྱས་རོབ་བསྡུས་བྱས་ནས་ཞུས་ན་དེ་འདྲ་ཅིག་ཞུ་ཡ་ཡིན་ལགས། ད་ལྟ་ནི་ད་ལྟ་བར་ལོ་50་རིང་ལ་ཅིག་ད་ལྷོ་རྒྱུད་ཀྱི་གྲངས་ཀྱི་ཆ་ནས་བསམ་བཏང་ན། ད་སློབ་གྲྭ་སློབ་ཕྲུག་གྲངས་འདྲ་བོ་ཅིག་དབང་དུ་བྱས་པ་ཡིན་ན་ད་སྟོང་ཕྲག་ལས་བརྒལ་བ་དེ་འདྲ་བྱུང་ཤག་ད་ཅིག་སྤྱིར་བཏང་ཡང་འཛུགས་སྟངས་དེ་བལྟས་ནང་དུ་ལ་ད་ནམ་རྒྱུན་བཤད་གྲྭ་དགོན་པ་ནང་བཞིན་མ་ཡིན་པ། འཛིན་གྲྭ་བརྒྱད་པ་གི་ད་ཅིག་ཤེས་ཚད་དང་ན་མཉམ་པ་བྱས་ཨ་ནི་ད་ཁོ་ཡིག་ཚད་བཏང་ནས་ཡར་འཛུགས་དགོས་དུས་ག་ལ། ད་དེ་ནང་དུ་ལ་ཁོ་ཅིག་སློབ་ཕྲུག་དེ་གདམ་གསེས་བྱས་ནས་ཡར་འཛུགས་པ་ཚོ་འགྲོ་གི་མ་གཏོགས་ད་ནམ་རྒྱུན་ཁོ་སློབ་ཕྲུག་སུ་བྱུང་ན་ཡང་ད་འཛུགས་པ་གི་གནས་བབ་དེ་འདྲ་འགྲོ་གི་མ་ཡིན་ཙང་། གྲངས་ཀྱི་ཆ་ནས་བསམ་བློ་བཏང་ན་ད་ད་ལྟ་བར་དུ་སློབ་ཕྲུག་1000་ཙམ་དེ་འདྲ་ཞུགས་ཤག་ཨ་ནི་དེ་བྱས་ཨ་ནི་ད་དེ་ནས་སློབ་ཕྲུག་1000་དེའི་ནང་དུ་ལ་ད་བཀའ་བརྒྱུད་པ་ད་སློབ་དཔོན་ཕྱག་འཁྱེར་བཞེས་ནས་དེ་ནས་ཕར་སློབ་སྟོན་གནང་པ་དེ་ལ། དེ་ནས་ང་ཚོ་ད་500་ཙམ་དེ་འདྲ་བྱུང་ཤག་ཨ་ནི་དེའི་ནང་ནས་ད་ཅིག་མཁན་པོའི་གི་ད་ཅིག་གྲུབ་འབྲས་ཐོན་ནས་དེ་འདྲ་བྱུང་ཤག་པ་དེ་100་ལྷག་ཙམ་བྱུང་ཤག་ཨ་ནི་དེའི་ནང་ནས་ད་གཙོ་ཆེ་ཤོས་དེ་ད་ལྟ་ད་གཙོ་བོ་ད་དཔལ་ལྡན་ས་སྐྱ་པའི་གི་གཙོས་པའི་གི་ད་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་མང་པོ་ཅིག་དེ་ནང་དུ་གསན་བསམ་གནང་ནས་ད་ལྟ་ད་ཅིག་ག་ཚོད་བསྟན་པ་དང་སེམས་ཅན་གྱི་དོན་དག་རེད་འགྲོ་བ་སྤྱི་ལ་བདེ་སྐྱིད་བསྐྲུན་ཡག་གི་ཕྱག་ལས་དེ་འདྲ་རྒྱ་ཆེན་པོ་ཞིག་གནང་དང་གནང་བཞིན་པ་དེ་འདྲ་ཅིག་རེད། ད་དེ་ནང་ནས་དཔེ་མཚོན་ཆུང་ཆུང་ཞུས་པ་ཡིན་ན་ད་སྔ་མའི་སློབ་ཕྲུག་ཐོག་མའི་སྐབས་སུ་རྫོང་ཚང་མཁྱེན་བརྩེ། ད་རྫོང་ཚང་ཆོས་མཁྱེན་བརྩེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཀོ་ལེ་ཇི་ནས་ཐོན་ནས་ཨ་ནི་དེ་ནས་ད་ཅིག་ཁོ་འཛམ་གླིང་ཤར་ནུབ་ཡུལ་གྲུ་མང་པོ་ཅིག་ལ་ཨ་ནི་ཆོས་ཚོགས་གྲངས་ལས་འདས་པ་བཙུགས་ཡ་དང་ཨ་ནི་དེ་ནང་བཞིན་གྱི་ད་གལ་ཆེ་ཤོས་ཅིག་ལ་ཁོང་གིས་ད་བོད་ནས་མཁན་ཆེན་ཀུན་དགའ་དབང་ཕྱུག་གདན་འདྲེན་ཞུས་ནས་ཨ་ནི་རྒྱ་གར་ལ་རྫོང་སར་བཤད་གྲྭ་དེ་འདྲའི་ཕྱག་བཏབ་གནང་ཡ་དང་ཨ་ནི་ད་ནང་བཞིན་གྱི་ད་ལྟ་གོང་མ་ཁྲི་འཛིན་42པ་ཞེ་3པ་རེད། ཨ་ནི་ངོར་ཀླུ་ལྡིང་མཁན་ཆེན་ཁོང་རྣམ་པ་གིས་ཀྱང་ད་ཅིག་གསང་ཆེན་རྒྱུད་བཤད་གྲྭ་བཙུགས་ཡ་རེད། ད་ནང་བཞིན་གྱི་དེ་ནི་ད་ལྟ་ཅིག་བཤད་གྲྭ་དང་སྒྲུབ་སྡེ་བཙུགས་ཡ་རེད། དེ་དང་དེ་མཚུངས་པའི་གི་ད་ཅིག་བོད་ཀྱི་རྒྱ་བལ་འབྲུག་གསུམ་རེད། བོད་ནང་ལོགས་རེད། དེ་འདྲའི་ད་ཕྱི་རྒྱལ་ཁབ་ཀྱི་ཆོས་ཚོགས་མང་པོ་ད་ངས་ད་ལྟ་ཆ་ཚང་ཞུ་དགོས་ན་ཁག་པོ་འདུག་སྤྱིར་བཏང་དེ་བྱེད་དུས་ག་ལ་དེ་ནང་བཞིན་གྱི་ད་ཅིག་དཔེར་ན་མཁན་ཆེན་བསོད་ནམས་རྒྱལ་མཚན་འདྲ་བོ་ཆ་བཞག་ན་བཙུན་མོའི་བཤད་གྲྭ་གསར་འཛུགས་གནང་ཡ་རེད། རྩ་བ་མ་སོང་ན་འདི་ནས་ཡར་སྐྱེས་ནས་ཨ་ནི་ཡར་ཕར་རྒྱས་འགྲོ་དུས་ག་ལ་ད་ལྟའི་ཆ་ལ་ས་ཆེན་མཐོ་རིམ་སློབ་གྲྭ་འདི་གི་འཛམ་བུ་གླིང་འདི་སྒང་ལ་ད་གང་ལྟར་ཅིག་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་པ་ཡིན་དང་ཡིན། ཨ་ནི་ཁོ་ཅིག་ག་ཚོད་ད་མཐའ་མེད་པའི་སེམས་ཅན་ལ་དངོས་གནས་དྲང་གནས་ཀྱི་ད་ཅིག་དོན་དག་དང་དེ་ནང་བཞིན་གྱི་དེ་མི་མང་པོ་ཅིག་ལ་ཡང་ཕན་ཐོགས་དེ་ད་ཚད་ལས་བརྒལ་བ་དེ་འདྲ་བྱུང་ཡོད་ཙང་མཐོ་རིམ་སློབ་གྲྭ་ད་གྲུབ་འབྲས་ཆེ་ཤོས་དེ་ད་དེ་འདྲ་ཅིག་ལ་ད་ངོས་བཟུང་དང་བརྩི་གི་ཡོད་ཞུ་བ་ཡིན། ལགས་སོ། དེ་ནས་འདི་དང་འབྲེལ་ནས་ད་ནི་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། མ་སུ་རི་བོད་ཁྱིམ་མཚོན་པ་ཡིན་ན། ད་ད་ལྟ་འདས་པའི་འཛིན་རིམ་12་ཀྱི་རྒྱུགས་འབྲས་ཁྲོད་ལ་ཡ། ང་རང་ཚོ་བོད་པའི་སློབ་གྲྭ་ནང་ལོགས་ནས་ད་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་མང་ཤོས་ཅིག་མ་སུ་རི་བོད་ཁྱིམ་ཆགས་བསྡད་ཡོད་རེད། སོང་ཙང་སློབ་གྲྭའི་ངོས་ནས་ཡང་སློབ་ཕྲུག་གི་ཤེས་ཡོན་ཐད་ལ་ཡ་ཅིག་དམིགས་བསལ་གྱི་སྟངས་འཛིན་ག་འདྲ་འདྲ་ཞིག་གནང་གི་ཡོད་ན་ལགས། ད་སྤྱིར་བཏང་གི་ད་ལྟ་ང་ཚོ་སློབ་གྲྭའི་ནང་ལ་སློབ་སྦྱོང་སྤྲད་སྟངས་འདྲ་བོ་དེ་ང་ཚོ་སློབ་གྲྭ་ཚང་མ་གཅིག་མཚུངས་འདྲ་བོ་ཅིག་རེད་ལ། གཅིག་མཚུངས་འདྲ་བོ་ཅིག་རེད། ང་ཚོ་དཔེར་ན་ད་ཅིག་བོར་ཌི་དེ་ནི་CBSE བོར་ཌི་རེད། ཨ་ནི་ཅིག་རྒན་ལགས་རྣམ་པ་ཚོ་གི་ཅིག་འཛིན་གྲྭ་ཁྲིད་ཡ་དང་ད་ག་ནང་བཞིན་སྔ་དགོང་ཁྱིམ་ཚང་ནང་ལ་བསྡད་བྱས་བྱས་སློབ་ཕྲུག་གི་རང་སྦྱོང་ལྟ་ཡ་ད་དེ་ཚོ་སྤྱིར་བཏང་གཅིག་མཚུངས་འདྲ་བོ་ཅིག་རེད། ད་ཡིན་ན་བོད་ཁྱིམ་གྱི་ནང་ལོགས་ལ་ད་དམིགས་བསལ་གྱི་སྲིད་སྐྱོང་སི་ཀོ་ལར་ཤིབ་རང་ལ་དམིགས་བྱས་བྱས་ཟུར་དུ་ཕ་གིའི་དམིགས་བསལ་གྱི་སློབ་སྦྱོང་སྤྲད་བཞག་པ་ཨེ་འདྲ་ད་གང་ཡང་མ་རེད་དེ། ད་ཡིན་ན་རྒན་ལགས་རྣམ་པ་ཚོ་ཡིན་ན་ཅིག་སློབ་གྲྭའི་ནང་ལ་ཨ་ནི་སློབ་སྦྱོང་སློབ་ཁྲིད་གནང་ཡ་དེ་གས་དེ་ཁོང་རྣམ་ཚོ་རྒན་ལགས་ཚོ་གིས་ཨ་ནི་སྔན་མ་ད་དགེ་རྒན་འོས་སྦྱོང་བྱེད་པའི་སྐབས་ལ་ཨ་ནི་ཁོང་ཚོ་སློབ་སྦྱོང་བྱས་པ་ནང་བཞིན་བྱས་བྱས་ཨ་ནི་ཅིག་འཛིན་གྲྭ་ལ་མ་ཕེབས་གོང་ལ་ཨ་ནི་སོ་སོ་སོའི་གི་སློབ་ཚན་དེ་གས་དེ་ཆ་ཚང་གྲ་སྒྲིག་བྱས་ནས་ཕེབས་ཡ་དེ་གས་དེ་ཨ་ནི་ང་ཚོ་སློབ་སྤྱི་རེད། སྒང་ལ་བསྡད་མཁན་ང་ཚོ་འགན་འཁྱེར་མཁན་ཚོ་རྒན་ལགས་རྣམ་པ་ཚོ་ལ་ཡང་སེ་ཡང་སེ་ང་ཚོ་ལྕག་སྐུལ་གཅིག་ཞུ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཁྱིམ་ཚང་ཁག་གི་ནང་ལ་ཡིན་པ་ཡིན་ན་ད་སློབ་ཕྲུག་ཚོ་ཉིན་གུང་འཛིན་གྲྭ་ནང་ལ་ཕྱིན་བྱས་རྒན་ལགས་རྣམ་པ་ཚོ་བསླབ་གནང་གི་ཡོད་རེད་དེ། རྒན་ལགས་རྣམ་པ་ཚོ་གི་ཉིན་གུང་བསླབ་བཞག་པ་དེ་ཨ་ནི་ཁྱིམ་ཚང་ནང་ལ་ཚུར་ཡོང་བྱས་བྱས་ཨ་ནི་སློབ་ཕྲུག་ཚོ་གི་བསྐྱར་སྦྱོང་བྱེད་ཡ་དེ་ ལྷག་པར་དུ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ད་དེའི་གི་ཐོག་ལ་ང་ཚོའི་གི་དམིགས་བསལ་གྱི་དོ་སྣང་བྱས། ཁྱིམ་ཚང་ཁག་གི་ནང་ལ་ཨ་ནི་པཱ་ལགས་ཨ་མ་ལགས་ཚོ་ཨ་ནི་སོ་སོའི་ནང་ལ་ཨ་ནི་སོ་སོའི་རང་ཕྲུག་ཉར་བ་ནང་བཞིན་བྱས་ནས་ཨ་ནི་ཕྲུ་གུ་གི་སྔ་དགོང་རང་སྦྱོང་ལ་ཡ་དམིགས་བསལ་གྱི་ང་ཚོ་དོ་སྣང་ཅིག་བྱེད་ཀྱི་ཡོད་རེད། དེ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཨ་ནི་ཅིག་སྤྱིར་བཏང་ད་དེ་རིང་ཁ་སང་གི་མཁས་པ་ཁག་གི་མཁས་པ་ཁག་ཅིག་གི་བཤད་སྲོལ་ལ་བྱས་པ་ན་ད་སློབ་ཕྲུག་ཟེར་ཡ་དེ་ལ་ཞེ་པོ་ཨ་ནི་དཔེ་གུ་ཡངས་པོ་བཞག་དགོས་རེད་བྱས་བྱས། ད་ཞེ་དྲག་ཞེ་དྲག་གི་སློབ་ཕྲུག་གི་རང་དབང་ལ་མ་གནོད་པ་བྱེད་དགོས་རེད་གསུང་ཡ་ད་ལྟ་མཁས་དབང་ཁག་ཅིག་གིས་གསུང་གི་ཡོད་རེད། ད་ཡིན་ན་ཡང་ང་ཚོའི་དེའི་ནང་ལོགས་ལ་རྩ་བའི་སློབ་ཕྲུག་སྦུ་སུ་དོག་པོ་བཟོས་ནས་འགྲིག་ཡ་ད་ཡོད་མ་རེད། ཡིན་ནའི་སློབ་གྲྭའི་གི་སྒྲིག་འཛུགས་འདྲ་བོ་ཅིག་གི་ནང་ལ་ཧྲ་ཏག་ཏག་ཅིག་བསྡད་ཡ་གི་ད་ང་ཚོའི་ཕྲུ་གུ་ལ་སློབ་གསོ་རྒྱབ་ཡ་ལ་བརྩོན་པའི་གི་ད་གང་ལྟར་དེ་འདྲས་ཅིག་དེ། ད་ཕྲུ་གུ་སྣང་བ་གང་དྲན་བྱས་ནས་ཅིག་རང་སྦྱོང་སློབ་སྦྱོང་བྱེད་སྙིང་བྲོ་ནས་བྱེད། བྱེད་སྙིང་མ་བྲོ་ནས་མ་བྱེད། དེ་འདྲ་རང་མེད་པ་བྱས་ཅིག་སློབ་སྦྱོང་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དང་། ད་དེ་ཨ་ནི་སོ་སོའི་གི་མི་ཚེ་གི་མདུན་ལམ་ཙམ་མ་ཡིན་པ་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སློབ་སྦྱོང་བྱེད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཟེར། ད་དེ་གས་དེ་ང་ཚོའི་སློབ་ཕྲུག་ཚོ་ལ་ཨ་ནི་འབོད་སྐུལ་གཅིག་ཞུ་གི་ཡོད། ཨ་ནི་དེ་དང་ཆབས་ཅིག་ད་སྤྱིར་བཏང་དེ་རིང་ཁ་སང་ཚང་མས་གི་བཤད་ཡ་ལ། ཡིག་ཚད་ཀྱི་གྲུབ་འབྲས་ཨང་ཀི་དེ་གལ་ཆེན་པོ་མ་རེད། ཕྲུ་གུ་གི་བསམ་བློའི་གི་ཤེས་ཡོན་དེ་གལ་ཆེན་པོ་རེད། ཆུ་ཚད་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་100%་རེད། ཡིན་ན་ཡང་ཕྲུ་གུ་གི་ཡིག་ཚད་ཀྱི་གྲུབ་འབྲས་ཨང་ཀི་ཞིག་མེད་པ་ཡིན་ན། ཨ་ནི་མཐོ་སློབ་ཁོ་ལེཇ་ཡག་ས་དེ་ཚོ་ལ་ཡིན་པ་ན་ཨང་ཀི་བལྟས་བྱས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ནས་མི་ཚེ་གི་མདུན་ལམ་འཚོལ་བྱས་བྱས་འགྲོ་བའི་ཁ་ཐུག་ལ་ཡིན་པ་ཡིན་ན། ཨ་ནི་གཞི་རིམ་སློབ་གྲྭའི་གི་ཨ་ནི་ཡིག་ཚད་ཀྱི་གྲུབ་འབྲས་ག་རེ་བྱུང་ཡོད་རེད་ཟེར་ཡ་ལ་སོགས་ད་དེ་ཚོ་དགོས་ཀྱི་ཡོད་དུས་དེ་ཚོ་གལ་ཆེན་པོ་རེད་ཟེར་བྱས། ད་ང་ཚོའི་ཕྲུ་གུ་ལ་བཤད་ཡ་རོ་དེ་བཤད་བྱས་བྱས། ད་སློབ་ཕྲུག་ཚོ་ཡིན་པ་ཡིན་ན་གང་ལ་གང་འཚམ་ཞིག་དེའི་སྒང་ལ་དོ་སྣང་བྱས། ཨ་ནི་གཅིག་ད་ང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཕྲུ་གུ་ཚོ་ལ་ཡ་སློབ་ཚན་གྱི་གདམ་ག་ཏོག་ཙམ་ང་ཚོས་ཕུལ་གྱི་ཡོད་རེད། གང་ཟེར་ན་ད་CBS་གི་སློབ་ཚན་ལྔ་ཟེར་ཡ་ཁོ་རའི་སྒང་ལ་གཞི་མ་བཞག་པ་བྱས་བྱས། སློབ་ཕྲུག་ཚོ་ལ་ཡིན་གཅིག་མིན་གཅིག་སློབ་ཚན་དྲུག་ལེན་དགོས་རེད། སློབ་ཚན་དྲུག་ལེན་པ་ཡིན་ན་ཁྱིམ་ཚང་ལ་ད་འགྲོ་སོང་ཆེ་ཡོད་རེད། དེ་ལ་དཔག་པའི་དགེ་རྒན་ཐབས་ཤེས་བྱེད་དགོས་རེད། དགེ་རྒན་ཐོལ་པ་འཚོལ་དགོས་རེད། ཨ་ནི་མ་གིའི་ཡིག་ཚད་བཏང་དུས་ཙ་ནས་ཨ་ནི་ཨེག་ཛམ་ཕི་སི་ཟེར་ཡ་དེ་ཚོ་དེ་ཐོལ་པ་སྤྲད་དགོས་རེད། ཡིན་ན་ད་དེ་གས་དེ་ཨ་ནི་ཕྲུ་གུའི་གི་ཡིག་ཚད་ཀྱི་གྲུབ་འབྲས་དང་མ་འོངས་མི་ཚེ་གི་མདུན་ལམ་ལ་ཕན་གྱི་ཡོད་ན། ཨ་ནི་ཁྱིམ་ཚང་གཞུང་གི་འགྲོ་སོང་ཐོལ་པ་ཕྱིན་པ་ཡིན་ན་དེ་བཏང་འོས་པ་ཞིག་རེད་བྱས་བྱས། ཕྲུ་གུ་ཚོ་ལ་སློབ་ཚན་དྲུག་དེ་ཡིན་གཅིག་མིན་གཅིག་ལེན་རུ་བཅུག་བྱས། ཨ་ནི་དྲུག་པོ་དེའི་ནང་ལོགས་ནས་ཨ་ནི་འཛིན་གྲྭ་12་ཀྱི་ཡིག་ཚད་གྲུབ་འབྲས་སླེབས་པའི་ཁ་ཐུག་ལ་ཨ་ནི་བརྒྱ་ཆ་ཡིག་ཚད་ལྔ་གི་ད་སློབ་ཚན་ལྔ་གི་ཨ་ནི་བརྒྱ་ཆ་ཡག་ཤོས་དེ་གའི་ད་ཕར་དེའི་ནང་ལ་གདམ་ག་བྱེད་ཡ་ཡོད་རེད། བྱས་ཙང་དེ་འདྲས་བྱས་ད་ང་བོད་ཁྱིམ་ནང་ལ་ད་དེ་འདྲས་འགྲོ་བཞིན་མ་གཏོགས་གཞན་དམིགས་བསལ་གྱི་ང་ཚོ་དེ་ནས་མ་ཕྲུ་གུ་ལ་སློབ་ཕྲུག་ཚོ་ལ་སྲིད་སྐྱོང་གི་དཔེ་སི་ཀོ་ལར་ཤིབ་ལེན་ཡ་ལ་སྔགས་འདྲ་བོ་དེ་འདྲ་བསླབ་ཡ་འདྲ་བོ་དེ་དེ་འདྲས་གང་ཡང་ཡོད་མ་རེད་བྱས་བྱས། དེ་ངས་མདོར་བསྡུས་ན་ངས་དེ་འདྲས་ཅིག་ཞུས་ན་བསམ་སོང་ལགས། བོད་ནས་ཡོང་བའི་བོད་ཕྲུག་ག་ཚོད་ཅིག་ལ་ཡང་ཤེས་ཡོན་གྱི་གོ་སྐབས་ཕུལ་ཐུབ་པ་ཡིན་ན། ད་འདི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། 1979་ནས་བྱས་ནས་བོད་ནས་ཡང་ང་རང་ཚོ་སློབ་ཕྲུག་ཡོང་ཡག་དེ་འགོ་བཙུགས་པ་རེད། 79་ནས་བྱས་ནས་2015་བར་དུ་ཡོང་པ་རེད། ད་2015་ནས་ཨ་ནི་རྒྱ་མིས་མ་བཏང་པ་བྱས་བྱས་མཚམས་བཞག་པ་རེད། ད་དེའི་བར་དུ་ལ་ང་ཚོའི་དེའི་ནང་ལ་ཡ་ད་ཐོག་མ་ཐོག་མ་དེ་ཨ་ནི་བོད་ནས་སླེབས་པ་ཏོག་ཙམ་ལོ་ཏོག་ཙམ་རྒན་པ་དེ་འདྲས་སླེབས་བྱས་བྱས། ད་དེ་ཚོ་ལ་དེའི་སྐབས་དེ་བོད་ཇོ་ལགས་བོད་ཇོ་ལགས་བྱས་བྱས་ང་ཚོའི་དམིགས་བསལ་གྱི་འཛིན་གྲྭ་འདྲ་ཞིག་ཚུགས། ད་དེ་ནས་མར་བྱས་ནས་དུས་ད་ལྟ་བར་དུ་ཨ་ནི་ཕྲུ་གུ་3512་ཙམ་ཞིག་བོད་ནས་སླེབས་པ་ལ་ང་ཚོ་དེའི་ནང་ལ་སློབ་སྦྱོང་སྤྲད་བཞག་པ་དང་བདག་པོ་རྒྱབ་བཞག་པ་དང་དེ་གས་དེ་3512་ཙམ་ཞིག་འདུག་བྱས་བྱས་ཞུ་ཡ་དང་། ད་དེའི་ད་ལྟ་ཁྱེད་ཀྱི་དྲི་བ་ནང་ལ་དེ་དམིགས་བསལ་ད་གས་གནང་བཀའ་གནང་མ་སོང་སྟེ། ད་ཡིན་ན་དེ་བོད་ནས་སླེབས་པའི་ཕྲུ་གུ་ཚོའི་སློབ་ཕྲུག་གི་སྐོར་ལ་ད་ཁ་གྲངས་དེའི་སྐོར་དུ་ཞུས་པ་དང་ཆབས་ཅིག་ང་གཅིག་ག་རེ་ཞུ་འདོད་བྱུང་སོང་ཟེར་ན། བོད་ནས་སླེབས་པའི་སློབ་ཕྲུག་འདི་གས་དེ་ཧ་ལས་པ་སྙིང་སྟོབས་ཆེན་པོ། ད་ཁོང་ཚོ་དངོས་གནས་དྲང་གནས་སློབ་སྦྱོང་ཅིག་བྱས་པ་ཡིན་པ་ཡིན་ན་ཁོང་ཚོས་ཀྱི་སློབ་སྦྱོང་ཅིག་ཤུགས་ཅིག་བརྒྱབ་བཞག་སྟེ་བོད་ནས་སླེབས་པ་སློབ་ཕྲུག་ཁ་ཤས་ལོ་བདུན་བརྒྱད་ཀྱི་ནང་ལ་འཛིན་གྲྭ་12་ཆ་ཚང་ཐོན་ཐུབ་ཀྱི་ཡོད་རེད། ང་ཚོ་དེའི་སྐབས་དུས་ལ་བོད་ནས་སླེབས་པའི་སློབ་ཕྲུག་དེ་གས་དེ་དམིགས་བསལ་འཛིན་གྲྭ་ལ་བཞག་གི་ཡོད་རེད། གང་ཡིན་ཟེར་ན་ཁོང་ཚོ་བོད་ཡིག་ཨའུ་ཙམ་ཡོད་ན་ཨིན་ཇི་དང་ཨང་རྩིས་དང་དེ་གས་དེ་རྗེས་ཟིན་གྱི་ཡོད་མ་རེད། དམིགས་བསལ་འཛིན་གྲྭ་ནང་ལ་ལོ་གཅིག་ཙམ་གཉིས་ཙམ་བཞག་ཨ་ནི་དེ་ནས་ཁོ་རང་ཚོ་གི་ལོ་ལ་དཔག་པའི་གི་ཨ་ནི་ནམ་རྒྱུན་གྱི་འཛིན་གྲྭ་གསུམ་པ་བཞི་པ་ག་པར་ཡོད་ན་དེ་པར་བཏང་གི་ཡོད་རེད་དེ། ད་ཡིན་ན་སློབ་ཕྲུག་ཁ་ཤས་ཀྱིས་ལོ་དེ་གི་ནང་ལོགས་ལ་དཀའ་ལས་བརྒྱབ་ནས་ལོ་བརྒྱད་ཀྱི་ནང་དང་ལོ་བདུན་གྱི་ནང་ལ་འཛིན་གྲྭ་12་ཐོན་པ་མ་ཟད་པའི་ཨ་ནི་ཡིག་ཚད་བརྒྱ་ཆ་ཡིན་ན་ཡང་ཧ་ལས་པ་ཡག་པོ་ལེན་ཐུབ་པ་བྱས། ད་བོད་ནས་སླེབས་པའི་ཕྲུ་གུ་དེ་དེ་གི་ད་དེ་ཁྱད་ཆོས་གཅིག་འདུག་ཨ་ནི་དེ་ནས་ཁྱིམ་ཚང་གི་ནང་ལ་ལས་འགན་འཁྱེར་ཡ་ལ་སོགས་པ་ཨ་ནི་སྤྱི་སེམས་བྱས་ནས་སྤྱི་པའི་གི་བསམ་བློ་བཏང་ནས་ལས་ཀ་བྱེད་ཡ་དེ་ཚོ་བོད་ནས་སླེབས་པའི་ཕྲུ་གུ་དེ་ཚོ་ཧ་ལས་པ་སེམས་ཤུགས་ཆེན་པོ། ལས་ཀ་བྱེད་པ་ཡིན་ན་འཇོན་ཐང་ཆེན་པོ། ད་ཡང་སློབ་གྲྭའི་ནང་ལ་མཚམས་མཚམས་ལ་དགེ་རྒན་ལས་བྱེད་ལ་ཁོང་ཚོས་སྤྱོད་པ་ལོག་པ་ཡིན་པ་ན་དངོས་གནས་དྲང་གནས་ཕ་གི་སྤྱོད་པ་ཧ་ལས་པ་ལོག་བྱས་དགེ་རྒན་ལས་བྱེད་མཚམས་མཚམས་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཡ་འདྲ་བོ་དེ་འདྲས་ཡོང་གི་འདུག་བྱས་ཙང་ཁོང་ཚོ་བོད་ནས་སླེབས་པའི་ཕྲུ་གུ་དེ་དམིགས་བསལ་གྱི་སྙིང་སྟོབས་ཆེ་ཅིག་དང་བློ་སྟོབས་ཆེ་འདྲ་བོ་ཞིག་དེ་འདྲས་འདུག་ཟེར། ད་ངས་དེ་ཆབས་ཅིག་དེ་འདྲས་ཅིག་ཞུས་ན་བསམ་བསམ་འདྲ་ཞིག་དྲན་སོང་ལགས་འོང་། ད་ད་ལྟའི་ཆར་ལ་ཡ་དགོན་སྡེ་ཁག་ནང་ལོགས་ལ་བོད་པའི་གི་གྲྭ་བཙུན་ ད་ཉུང་རུ་འགྲོ་བའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། མཁན་པོ་གིས་ད་གིན་གོང་ལ་བཀའ་གནང་སོང་། ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་རུ་མཚོན་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་དགེ་འདུན་པ་མང་ང་ཅིག་ཡོད་རེད་གསུངས་སོང་། ད་ལྟའི་ཆ་ལ་ཡ་ཅིག་གི་བརྒྱ་ཆ་མ་སོང་ནས་ད་ལྟ་ག་འདྲས་ཅིག་ཆགས་འདུག་འདི་ཅིག་གསུངས་གནང་རོགས། འདི་དང་ཆབས་ཅིག་ངས་བཀའ་འདྲི་ཞུ་ཡ་ཡང་འདི་ཡིན། ཉེ་ཆར་ད་ལྟ་རྣམ་པ་ཚོས་ཕ་གི་ལྡེ་ར་ལྡུན་ལ་ཡ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དུས་དྲན་གྱི་མཛད་སྒོ་ཚོགས་པ་རེད། ལོ་50་ཟིན་པའི་གི་སྐབས་དེ་དུས་སྲིད་སྐྱོང་མཆོག་གིས་ག་རེ་གསུངས་ཟེར་ན། མ་འོངས་པ་ད་དགོན་སྡེ་ཁག་དེ་རྒྱུན་གནས་དང་སྲ་བརྟན་ཡོང་བ་ལ་ཡ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་གཞུང་སོ་སོ་ནས་ཏོག་ཙམ་རོགས་རམ་གནང་ཡ་ཐད་ལ་ཡ་དགོངས་པ་བཞེས་ཐུབ་པ་ན་ཡག་པོ་ཡོད་ས་རེད་དེ་འདྲས་གསུངས་སོང་། ད་ལྟའི་ཆ་ལ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་སྒྲིག་འཛུགས་ཆེ་ཆུང་ག་འདྲས་ཅིག་ཡིན་ནའི་ལས། དགོན་པ་ལ་ཅིག་གི་རྒྱབ་སྐྱོར་གྱི་རིགས་ཡོད་རེད་པས། ད་ཧི་མ་ལ་ཡའི་གི་ད་སློབ་ཕྲུག་གྲངས་འདྲ་བོ་ཅིག་ཆ་བཞག་ན་ཕལ་ཆེར་བརྒྱ་ཆ་70་ཟིན་གྱི་ཡོད་རེད། རྩ་བའི་གི་ད་ཧི་མ་ལ་ཡའི་གཙོ་བོ་ད་ད་ལོ་ལ་དྭགས་ནས་སྤི་ཏི་མཚོན་པའི་གི་གང་ལྟར་ད་ཅིག་བལ་ཡུལ་རེད། ད་ནང་བཞིན་གི་ད་རྒྱ་གར་ཨ་རུ་ན་ཅལ་ཕྱོགས་རེད། དེ་འདྲའི་གི་ད་སློབ་ཕྲུག་མང་པོ་ཅིག་ཡོད་རེད། དེ་ནས་དམིགས་བསལ་གྱི་ད་ཅིག་ཧི་མ་ལ་ཡའི་ད་ཚོགས་སྡེ་ཁག་གིས་རོགས་སྐྱོར་གནང་བཞག་པའི་ད་འདི་ཆ་ལ་དམིགས་བསལ་གྱི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ཁ་སང་སྲིད་སྐྱོང་སྐུ་ངོ་སྲིད་སྐྱོང་གིས་གསུངས་པ་རེད། དེ་ནང་བཞིན་ཁོང་ལ་ད་ང་ཚོ་ད་ལྟ་ལ་དྭགས་འཇམ་དབྱངས་ཚེ་རིང་རྣམ་རྒྱལ་MP་ཁོང་དང་འབྲེལ་བ་བྱས་ནས་དེ་འདྲའི་ཐོག་ལ་ད་ཅིག་ཤུགས་རྐྱེན་གྱི་གསུངས་འདུག་བྱས་ཙང་དེ་གཅིག་འདུག་ག་ལ་ང་ཚོ་གི་ཡང་ཨ་ནི་དེ་ཚོ་ཐོག་ལ་ཏོག་ཙམ་ཅིག་ད་ཅིག་འབད་བརྩོན་འདྲ་བོ་ཅིག་ཞུ་དང་ཞུ་བཞིན་པ་དེ་འདྲ་ཅིག་ཡིན། དེ་འདྲ་ཅིག་བྱས་ཨ་ནི་ད་ཅིག་མི་ཧི་མ་ལ་ཡའི་གི་ད་ད་ལྟ་ཅིག་ཕ་གིའི་ས་གནས་ས་ཐོག་གི་དགོན་པ་རེད། དེ་ནས་ཡང་ཅིག་གནད་ཡོད་ཀྱི་མི་སྣ་རེད། མཁན་པོ་རེད། ཁོང་རྣམ་པ་གིས་ཡང་ད་ག་དུས་ན་ཡང་ད་ཅིག་ས་སྐྱ་མཐོ་སློབ་འདི་བཀའ་དྲིན་ཆེན་པོ་ཡིན་པ་གི་དེ་འདྲའི་ཐོག་ནས་ད་ཅིག་ཅིག་ག་ཚོད་ད་ཅིག་བཀའ་དྲིན་རྗེས་དྲན་ཞུ་ཡ་མཚོན་པའི་གི་དགའ་བོ་བྱེད་མཁན་དཔེ་མང་པོ་འདུག་དེ་མ་གཏོགས་ད་དམིགས་བསལ་གྱི་དེ་ཅིག་དཔལ་འབྱོར་གྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་འདྲ་བོ་བྱས་ན་ད་འདི་ཆ་ལ་ཁྱད་མེད་པ་རེད། ད་ཡིན་ན་ཡང་གལ་ཆེ་ཤོས་ཅིག་ལ་ད་བོད་རིགས་དེ་ཉུང་འགྲོ་འགྲོ་གི་ཡོད་པ་སོང་ཙང་ད་ཧི་མ་ལ་ཡའི་གི་ད་གྲྭ་རྒྱུན་དེ་ཁོང་རྣམ་པ་རྒྱབ་སྐྱོར་འོག་ནས་མུ་མཐུད་ནས་ད་གནས་པ་ཡིན་ན་དེ་ནས་ཡང་ང་ཚོ་དེ་ས་སྐྱ་མཐོ་རིམ་སློབ་གྲྭ་འདྲ་བོ་ཅིག་ད་ཅིག་བོད་ཀྱི་ནང་བསྟན་རེད། ད་ནང་བཞིན་ཧི་མ་ལ་ཡ་ག་ཚོད་ད་ཅིག་བོད་ཀྱི་སློབ་གྲྭ་ཁག་རེད། དེ་ཚོ་རེད་རྒྱུན་གནས་ཡོང་ལ་ཕན་ཐོགས་ཆེན་པོ་ཡིན་ཡོང་གི་ཡོད་ཡིན་ཙང་ད་གལ་ཆེ་ཤོས་ཀྱི་ད་ཅིག་སྒྲིག་འཛུགས་ཁག་རེད། ད་ནང་བཞིན་གྱི་ད་ལུང་པ་སོ་སོ་གི་ད་དགེ་འདུན་གྱི་གྲྭ་རྒྱུན་དང་ད་ནང་བཞིན་སློབ་ཕྲུག་གི་ད་ཅིག་ཡུམ་པ་ཆོས་རོགས་ཁོང་ཁོ་རང་ཆགས་བསྡད་ཡོད་ཙང་དེའི་ཐོག་ནས་རྒྱབ་སྐྱོར་བྱུང་པ་ཡིན་ན་ད་ཕན་ཐོགས་ཆེ་ཤོས་ཀྱི་ད་གལ་ཆེ་ཤོས་ཀྱི་དེ་འདྲ་འདྲ་ཅིག་ངོས་འཛིན་བྱེད་དགོས་ཡོད། བཙན་བྱོལ་ནང་ལོགས་ལ་ད་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་དེ་སྔ་དང་བསྡུར་བ་ཡིན་ན་བོད་ཕྲུག་ཉུང་ཉུང་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྐྱེན་གྱིས་སློབ་གྲྭ་ཁག་ཅིག་ནང་ལོགས་ལ་ད་སློབ་ཕྲུག་ཧ་ཅང་ཉུང་དྲགས་པའི་རྐྱེན་གྱིས་སློབ་གྲྭ་སྒོ་བརྒྱབ་པའི་གནས་སྟངས་ཆགས་ཡོད་རེད། སོང་ཙང་མ་སུ་རི་བོད་ཁྱིམ་ལ་ཡང་ད་དེའི་གནས་སྟངས་འདི་ག་འདྲ་ཅིག་ཆགས་ཡོད་ན། ད་ག་ནང་བཞིན་ཡང་མི་ཅིག་དཀའ་ངལ་དེ་ཛ་དྲག་ལུགས་ག་ཚོད་ཅིག་གཟིགས་ཀྱི་ཡོད་ན། ད་དེ་མིན་གྱི་ཡང་སློབ་གྲྭ་ནང་ལོགས་ལ་ཅིག་གདོང་ལེན་གནང་དགོས་པའི་གནད་དོན་ཡང་ག་འདྲ་བྱུང་ཡོད་ན། ལགས་ལགས་སོ། ད་ད་ལྟ་དེ་རེད་ལ། ད་སྤྱིར་བཏང་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ལ་ད་སློབ་ཕྲུག་ཉུང་རུ་འགྲོ་གི་ཡོད་པ་དེ་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་སློབ་གྲྭ་ཚང་མ་གཅིག་མཚུངས་འདྲ་བོ་ཞིག་རེད། ད་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་ལ་ཡིན་ན་ད་ལྟ་བར་དུ་ད་སློབ་གྲྭ་ཉུང་སློབ་ཕྲུག་ཉུང་དྲགས་པའི་ད་སྐྱོན་ཆེན་པོ་ཞེ་པོ་དེ་འདྲས་ད་ལྷག་མ་སོང་། ད་ཡིན་ནའི་བོད་ནས་སླེབས་པའི་ད་སློབ་ཕྲུག་དེ་གའི་ད་2015་ནས་བྱས་ནས་ཉུང་ད་རྦད་མཚམས་ཆད་ཙང་རྩ་བའི་ཉུང་རུ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་རི་ཤི་ཀེ་ཤི་གི་ཡན་ལག་སློབ་གྲྭ་དེ་ད་ང་ཚོ་སྒོ་བརྒྱབ་གི་ཡོད་རེད། ད་རིང་མིན་སྒོ་བརྒྱབ་གི་ཡོད་རེད། དེའི་གནས་སྟངས་དེ་ད་སྤྱི་ཡོངས་འདྲ་ཞིག་འདུག་ས་རེད། ད་ཡིན་ན་དེའི་སྐབས་དེ་ད་གང་ལྟར་གནས་སྟངས་དེ་གི་ཐོག་ལ་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཚོགས་པ་ཡིན་ན་རེད། རྡ་ས་བོད་ཁྱིམ་ཡིན་པ་ཡིན་ན་རེད། སམ་བྷོ་ཊ་ཡིན་ན་རེད། ད་དེ་གས་དེ་ཨ་ནི་ད་དངོས་གནས་དྲང་གནས་ཕ་གི་ཅིག་ཤེས་རིག་ལས་ཁུངས་ཀྱི་ཨ་ནི་ཅིག་ད་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་ད་གང་ལྟར་ག་འདྲས་ཅིག་གནང་དགོས་ན་གནང་ནས་ད་གང་ལྟར་བོད་པའི་གི་སློབ་ཕྲུག་ག་རེ་ཡོད་པ་དེ་གས་དེ་སློབ་སྦྱོང་སྤུས་དག་པོ་ཞེ་པོ་ཞིག་སྤྲད་ཐུབ་ཡ། སློབ་ཕྲུག་དེ་གས་ལ་ཡ་མཐུན་རྐྱེན་ཡག་པོ་ཞེ་པོ་ཞིག་སྦྱར་ཐུབ་ཡ། ཨ་ནི་སློབ་གྲྭ་དང་འབྲེལ་བའི་ལས་བྱེད་དེ་གས་དེ་ད་མི་ཚེ་སྤེལ་ས་དེ་ཨ་ནི་སློབ་གྲྭ་དེ་གི་མཐུན་རྐྱེན་ལ་བརྟེན་ནས་མི་ཚེ་སྤེལ་གི་ཡོད་ཙང་ཁོང་ཚོའི་མི་ཚེ་ནང་ལ་ཡ་དཀའ་ངལ་མ་ཡོང་ཡ་གི་མཐུན་རྐྱེན་སྦྱར་ཡ་དེ་ད་དེ་གས་དེ་ང་ཚོ་གོ་བསྡུར་ཡག་པོ་ཞིག་གནང་ནས་ད་གནང་བྱས་རྗེས་ཨ་ནི་ཁུ་བསྡུ་གནང་དགོས་སར་གནང་དགོས་རེད། ད་དཔེར་ན་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་པ་ནང་བཞིན་བྱས་རྗེས་རི་འོས་པ་ལ་རྫོང་དང་ཐང་འོས་པ་ལ་ཞིང་ལབ་པ་ནང་བཞིན་བྱས་ནས་སློབ་གྲྭ་ག་གི་ག་གི་ལ་ཕན་ཐོགས་དགོས་འདུག་སློབ་གྲྭ་ག་གི་ག་གི་ཚགས་ཚུད་པ་འདུག་ད་དེ་གས་དེ་ཚགས་ཚུད་པ་དེ་གས་དེ་བཞག་དགོས་འདུག་ཨ་ནི་ཅིག་བལྟས་ཚོ་ཡང་དེ་བ་ཅིག་ ག་རེ་ཟེར་དགོས་རེད། ཚགས་ཚུད་ལ་མ་ཚུད་དེ་འདྲ་ཡོད་པ་ན་དེ་ཚོ་ཕར་སྒོ་བརྒྱབ་དགོས་ཀྱི་འདུག་ད་དེའི་རིགས་དེ་གས་དེ་དངོས་གནས་ཕར་ཡག་པོ་ཅིག་དཔྱད་པ་གནང་ནས་གནང་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་མ་སུ་རི་བོད་ཕྲུག་སྤྱི་མཐུན་ཚོགས་པ་འདྲ་བོ་ཡིན་པ་ཡིན་ན་ད་བོད་ནས་སླེབས་པའི་སློབ་ཕྲུག་དེ་གས་དེ་རྦད་དེ་མཚམས་ཆད་ཙང་ང་ཚོ་དེའི་ནང་ལོགས་ལ་ང་ཚོ་གོ་བསྡུར་ཅིག་བྱས་ནས་ད་ལོ་དེ་མ་འོངས་པའི་ལོ་10་15་གི་ནང་ལོགས་ལ་ད་སློབ་ཕྲུག་གྲངས་ཚད་དེ་འདྲའི་ཅིག་ལ་མར་མ་གཏོགས་བབས་ས་མ་རེད། ད་དེ་ལ་དཔག་པའི་ང་ཚོའི་ངོས་ནས་གོམ་པ་སྤོ་སྟངས་དེ་འདྲའི་ཞིག་སྤོ་དགོས་ཀྱི་འདུག་ཟེར་ནས་ང་ཚོའི་ད་ནང་ཁུལ་འཆར་གཞི་འདྲ་ཞིག་རོབ་ཙམ་སྒྲིག་དགོས་རེད། ཨིན་ཇི་ལ་ཡིན་པ་ཡིན་ན་རོཌ་མེབ་ཟེར་གྱི་རེད་བ། དེ་འདྲའི་འདྲ་ཞིག་རོབ་ཙམ་ཞིག་སྒྲིག་བྱས་བྱས་ད་དེའི་གནས་སྟངས་འདྲ་དེ་འདྲ་ཆགས་བསྡད་ཡོད་རེད་བྱས་བྱས། སློབ་ཕྲུག་མང་ཉུང་གི་སྐོར་འགྲོ་ནས་དེ་འདྲའི་ཞིག་གནས་སྟངས་ད་སྤྱིར་བཏང་ཉུང་རུ་ཕྱིན་ཡོད་རེད། ད་ཡིན་ན་ད་ལྟ་རྦད་དེ་ཉུང་རུ་ཕྱིན་ད་དཀའ་ངལ་ཞེ་པོ་དེ་དེ་འདྲའི་རང་ད་ལྟ་མ་སུ་རི་བོད་ཕྲུག་སྤྱི་མཐུན་ཚོགས་ནང་ལོགས་ལ་མེད། ད་ལྟ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་ཡིན་པ་ཡིན་ན་ད་སྔས་མ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཕ་གིར་ཅིག་ད་ཡེ་ཤེས་ཀྱི་སྤྱན་གྱིས་གཟིགས་བྱས་བྱས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡ་ཨ་ནི་སློབ་ཕྲུག་བཅུག་ཡ་དེ་ལོ་རེར་ནང་ལ་གྲངས་ཚད་ཅིག་གནང་ཡོད་རེད། དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་པ་གཞིར་བཟུང་བྱས་བྱས་དེ་གྲངས་ཚད་དེ་གས་དེ་ང་ཚོ་ལོ་ལྟར་རེ་བཞིན་དུ་བཅུག་གི་ཡོད། བཅུག་བྱས་བྱས་ད་དེ་མ་ཡིན་པ་སྒེར་གྱི་དེ་བ་རེ་སྐུལ་བྱེད་མཁན་དེ་ཚོ་དེ་ད་ང་ཚོས་ད་ལྟ་བོད་ཁྱིམ་ནང་ལ་ལེན་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་ད་ང་ཚོ་སྤུ་གུ་1500་ཙམ་དེ་གི་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་ད་ཕལ་ཆེར་130་ཟིན་མ་ཟིན་ཞིག་དེ་འདྲའི་ཅིག་ད་ལྟ་འདུག་གནས་སྟངས་བྱས་བྱས་ད་སྤུ་གུའི་ཁ་གྲངས་ཀྱི་གནས་སྟངས་འགྲོ་ད་ལྟ་གནས་སྟངས་འདི་རེད། ཡང་གཞན་པ་ད་ལྟ་དཔེ་དེ་མ་བཟོད་པའི་དཀའ་ངལ་ཆེན་པོ་ཞེ་པོ་དེ་འདྲའི་ད་ལྟ་བར་དུ་དམིགས་བསལ་འཕྲད་པ་གལ་ད་དེ་གཙོ་ཆེ་ཤོས་ནི་ངས་ང་རའི་གི་ག་རེ་སེམས་ནང་ལ་ཡིད་ཆེས་བརྟན་པོ་ཡོད་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་གིས་བྱིན་གྱིས་བརླབས་བྱས་བྱས་ཨ་ནི་དངོས་གནས་དྲང་གནས་བར་གྱི་ཐུགས་སྨོན་མཚམས་སྦྱོར་ཐོག་ནས་དེ་བོད་ཁྱིམ་དུ་བཙུགས་གནང་བ་ཡིན་ཙང་དེ་གི་ཨ་ནི་ཐུགས་རྗེ་གྲིབ་བསིལ་གྱི་འོག་ལ་ཨ་ནི་ལས་བྱེད་ཚོ་གིས་ད་ཧུར་ཐག་པ་ཐག་བྱས་པའི་ཨ་ནི་འབྲས་བུ་འགྲོ་ཞིག་ད་བྱས་བྱས་དེ་འདྲས་ཀྱི་དཀའ་ངལ་མ་བཟོད་པ་ཆེན་པོ་དེ་འདྲས་ད་ལྟ་བར་དུ་དམིགས་བསལ་དེ་འདྲས་གལ་བྱུང་མ་སོང་ཟེར་བྱས་དེ་འདྲས་ཞུས་ན་བསམ་སོང་ལགས། ལགས་སོ། ས་སྐྱ་མཐོ་སློབ་མཚོན་པ་ཡིན་ན་ད་རྒྱ་བལ་གཉིས་ནང་ལོགས་ནས་བཤད་གྲྭ་རྙིང་ཤོས་གྲས་ཅིག་ཆགས་ཀྱི་འདུག་འདས་པའི་ལོ་50་ནང་ལོགས་ལ་ད་བཤད་གྲྭ་ནས་ཅིག་གདོང་ལེན་གནང་དགོས་པའི་གནད་དོན་འདྲ་ཞིག་གསུངས་པ་ཡིན་ན། ད་1958་ལ་བོད་ཕྱི་ནང་གཉིས་ལ་ཕལ་ཆེར་ད་ཁོང་སོ་སོ་བཤད་གྲྭ་བཙུགས་ཡ་དེ་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད། ཐོག་མ་ད་ཀྱི་བཙུགས་པའི་སྐབས་ལ་བུ་མོ་ཁྲི་ཆེན་རིན་པོ་ཆེ་དཔེ་དགུང་ལོ་གཞོན་གཞོན་བྱས། ད་གསན་བསམ་གནང་བཞིན་པའི་སྐབས་རེད། དཔལ་འབྱོར་ཐོག་ནས་ཡིན་ན་འདྲ་གང་ཅིའི་ཐོག་ནས་ཁོ་བསྡད་ས་གི་ཆ་ནས་སྐུ་ལས་ཡོད་རེད། ད་ནང་བཞིན་གང་གི་ཡོང་རེད། མཁན་ཆེན་རིན་པོ་ཆེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ཁོ་ད་གྲྭ་པ་གྲྭ་རྐྱང་ཅིག་ངོ་བོ་ཞུས་པ་མ་གཏོགས་ཞུ་ཞུ་ཅིག་ད་དེ་འདྲའི་གི་དཔལ་འབྱོར་གི་ཐོག་ནས་གལ་མེད་པ་ཡིན་ཙང་ཐོག་མ་ད་ཅིག་དཔལ་འབྱོར་གི་ཐོག་ནས་དངོས་གནས་དྲང་གནས་ཀྱི་དཀའ་ལས་ཁག་པོ་ད་ནང་བཞིན་བསྡད་སའི་གི་ཆ་རྐྱེན་གྱི་ཐོག་ནས་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ལོ་ངོ་མང་པོ་ཅིག་ལ་ད་ཁོ་བཟོད་མེད་པ་དེ་འདྲའི་གི་ད་སྐུ་ལས་བྱུང་ཡོད་ས་རེད། དེ་ཡིན་པ་ཡིན་ན་ཡང་ད་ཅིག་ཁོང་རྣམ་པ་ཐུགས་རྗེ་དང་སྨོན་ལམ་གྱི་ཅིག་བཤད་གྲྭ་དེ་ད་མུ་མཐུད་ནས་ད་ད་ལྟ་བར་དུ་གནས་བསྡད་ཡ་དེ་གཙོ་བོ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། དེའི་འོག་ནས་གོང་ཁྲི་ཆེན་རིན་པོ་ཆེ་དང་མཁན་ཆེན་ཨ་པེ་རིན་པོ་ཆེ་རྣམ་པ་གཉིས་ཀྱི་དེ་བླ་ན་མེད་པའི་གི་ད་ཁོ་ཅིག་ཐུགས་བཞེད་དང་ལམ་སྟོན། ཨ་ནི་དེ་འདྲའི་གི་ད་ཅིག་མཐུ་སྟོབས་དེའི་དབང་གིས་ད་ལྟ་ད་ཁོ་ཅིག་འདུག་ལོ་རེ་དེ་མུ་མཐུད་ནས་འགྲོ་བཞིན་པ་དང་། ད་ནང་བཞིན་གྱི་ཅིག་འདི་ནང་ནས་ཐོན་པའི་གི་གྲུབ་འབྲས་ཧ་ལས་ཡ་ཆེན་པོ་དེ་འདྲའི་གི་ད་བྱུང་བ་ཡིན་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རྣམས་ཆིབས་བསྒྱུར་གནང་། ང་ཚོ་ད་ཅིག་མཚན་ཉིད་གཏོད་ཡ་རེད། དེ་འདྲའི་གི་ད་གཟིགས་འབུལ་ཞུ་དུས་ག་ལ་ཡང་ནས་ཡང་བསྔགས་བརྗོད་གནང་ནས། ད་དཔེ་མི་སྲིད་པ་ཁྱོད་རང་ཚོ་ད་ནམ་རྒྱུན་ལྡན་ནས་ག་ཚོད་ད་ལྟ་ཚ་གཏོང་ཡ་རེད་རེད། ད་ནང་བཞིན་གྱི་དཔེ་ཆ་དཔེ་མི་སྲིད་པ་ཡག་པོ་ལྟོས་ཤོག་ད་དེ་པའི་རྟགས་འདུག་དེ་ཡིན་དུས་ག་ལ་ད་ང་རང་ཚོ་བཙན་བྱོལ་གནས་ནས་བཤད་གྲྭ་དང་ཆོས་སྡེ་བཙུགས་པའི་དགོས་དོན་ངོ་མ་དེ་ད་གྲུབ་འབྲས་མ་སོང་ན་ཡག་པོ་ཞེ་པོ་ཅིག་ཐོན་ཤག་ད་དེ་ཡང་གོང་མ་ཁྲི་ཆེན་རིན་པོ་ཆེ་གི་བཀའ་དྲིན་རེད་ཟེར་ནས་དེ་འདྲའི་གི་སྔ་ཕྱི་མང་པོ་ཐུགས་དགྱེས་ཚོར་ཆེན་པོ་ཡོང་ཆེན་པོའི་ངང་ནས་གང་ལྟར་བསྔགས་བརྗོད་གནང་ཡོད་རེད། དེ་ད་ལྟའི་ཆར་དུ་ཕྱིན་ན་ད་ཅིག་དམིགས་བསལ་གྱི་ད་དཔལ་འབྱོར་གྱི་ཐོག་རེད། སྔ་མ་ནང་བཞིན་དཀའ་ངལ་གྱི་མེད་རེད་དེ་ཡོད་མ་རེད། ད་གཙོ་བོ་གོང་མ་ཁྲི་ཆེན་རིན་པོ་ཆེ་གི་ཅིག་ཡར་མར་ལམ་སྟོན་གནང་ཡ་རེད། དེ་འདྲ་རེད། ཨ་ནི་དེ་ད་ནང་བཞིན་གྱི་འདི་ནང་ཡོད་པའི་གི་ད་མཁན་རབས་རིམ་བྱོན་གྱི་ཐུགས་ཁུར་དང་དེ་འདྲའི་གི་ད་ཅིག་དཀའ་ལས་བརྒྱབ་ནས་གང་ལྟར་བྱས་བྱས་པའི་གི་གྲུབ་འབྲས་རེད། ཡིན་པ་ཡིན་ན་ཡང་ད་ད་ལྟའི་གནས་སྐབས་ལ་དཔེར་ན་ཕྱོགས་གཅིག་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་གྲྭ་རྒྱུན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་དེ་ཐོག་ནས་མར་ཉུང་འགྲོ་གི་ཡོད་པ་དེ་ཐོག་ནས་ད་དཀའ་ལས་ཆེ་ཤོས་ཀྱི་དེ་འདྲ་ཅིག་རེད། ཨ་ནི་དེ་ནས་ད་ཅི་ཧི་མ་ལ་ཡའི་རི་རྒྱུད་ནས་གྲྭ་རྒྱུན་གང་ལ་གང་འཚམ་སླེབས་ཀྱི་ཡོད་རེད། ཤོག་ཤོག་ཅིག་ད་ད་ཅི་དེ་ཐོག་ནས་དཀའ་ངལ་འཕྲད་ད་ལྟའི་ཆ་ལ་འཕྲད་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ད་སྔ་མ་ནང་བཞིན་གྱི་ཁོ་ཅིག་དེ་ནས་མར་སློབ་གཉེར་བྱས་ནས་མུ་མཐུད་ཡ་དེ་ཡང་ཏོག་ཙམ་ད་སྔ་མ་དང་མ་འདྲ་བ་ཏོག་ཙམ་དཀའ་ངལ་འཕྲད་བསྡད་ཀྱི་བཟོ་འདྲ་ཞིག་དེ་འདྲའི་གི་ད་ངས་དཀའ་ངལ་ཆེ་ཤོས་འདྲ་ཞིག་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ཀྱི་བོད་ནས་ཡོང་མཁན་གྱི་གྲྭ་རྒྱུན་དེ་དངོས་ཡོད་གནས་ཚུལ་རེད། ཧ་ལམ་མ་སོང་ན་ད་100%ཐམ་པ་སྒོ་བརྒྱབ་ཚར་རེད། ད་རྒྱ་གར་ནང་ལོགས་ནས་བོད་ཀྱི་གྲྭ་རྒྱུན་དེ་ཡང་ད་རེ་གཉིས་སུ་འདྲ་བོ་ཅིག་རེད། རྩ་བའི་ད་མཚམས་མཚམས་ད་ཞུ་རུང་གི་ཡོད་ན་མེད་ན་མི་ཤེས། དེ་གང་ལྟར་བོད་པ་དེ་ཏོག་ཙམ་དེ་དཀའ་མོ་འདྲ་བོ་ཆགས་ཀྱི་མི་འགྲོ་བསམ་བསམ་འདྲ་བོ་ཅིག་ག་རེ་ཟེར་དུས། ད་ང་རང་ཚོ་རང་དབང་ལུང་པ་སླེབས་ནས་ཨ་ནི་ཀྱི་དཔལ་འབྱོར་དང་ཚོགས་མཐུན་རྐྱེན་གང་ཅིའི་ཐད་ནས་གང་ལ་གང་འཚམ་ཅིག་ཡར་བྱུང་བའི་ཁ་ཐུག་དེ་ལ་ཨ་ནི་ད་སོ་སོ་གི་ཆོས་དང་རིག་གཞུང་འདི་ལ་ཞེ་དྲག་ཞེ་དྲག་གི་ད་ཁོ་སྣང་བ་མ་བཞག་པ་བྱས་ནས། ད་ཕ་གི་གི་ནུབ་ཕྱོགས་ཀྱི་རིག་གསར་གྱི་རྩ་བའི་ད་སོ་སོ་གི་ད་ཅིག་དགའ་མོས་དང་འཚོ་བ་སྐྱེལ་ཕྱོགས་དེ་ཡོང་རེད། དེ་ཡིན་པ་ཡིན་ན་ཡང་གི་མི་གཞན་དང་མ་འདྲ་བ་ང་རང་བཙན་བྱོལ་ལ་ཡོད་བསྡད་པའི་གི་དེ་ནི་ད་ལྟ་གི་ད་བཙན་བྱོལ་གྱི་འོག་ནས་གནས་བསྡད་པའི་སོ་སོ་ལ་ལུང་པ་མེད་པ་རེད་བ། དེ་གི་ད་གནས་བསྡད་པ་ཡིན་ཙང་དེའི་ཐོག་ནས་ཏོག་ཙམ་ད་དགེ་རྒན་བར་གསུམ་ལ་འཚོ་བ་ཡོད་པ་ཅིག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དེ་ཚོ་བྲིས་ཏེ་ཏོག་ཙམ་དེ་ལ་འཚོ་བ་ཡོད་པ་ཅིག་རེད་བ། ཨ་ནི་ཅིག་དངོས་སུ་མཇལ་ཡོང་དུས་དང་ད་ཅིག་དགོས་མཁོ་ཅིག་འོང་གི་ད་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི་ཟེར་དེ་འདྲའི་གི་ད་ལབ་པ་ཙམ་མ་ཡིན་པ། སོ་སོ་དངོས་གནས་དྲང་གནས་ཀྱི་མི་རེ་ངོ་རེའི་ཐོག་ནས་དེ་ཚོའི་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་ཀྱི་མི་འདུག་བསམ་བསམ་འདྲ་བོ་ཅིག་དེ་མ་གཏོགས་ང་རང་ཚོ་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་ག་ལ་མི་ཚང་མས་ཀྱི་ད་ཅིག་ཆོས་དང་རིག་གཞུང་ཐོག་ལ་ག་ཟེར་དགོས་རེད། ད་ཟིན་ཐུབ་པ་ཡོད་བསྡད་པ་ཅིག་དང་དེ་ཡང་གཏིང་ཟབ་པོ་རྒྱ་ཆེན་པོ། ད་ངོམ་རིན་ངོ་ན་ངོམ་རིན་ཆོག་པ་ཅིག་དེ་འདྲ་ཡོད་བཞིན་དུ་ལ་དེ་ཚོ་དེ་ཕར་གཡུག་ཨ་ནི་ད་ཅིག་ཕ་གི་གི་ནུབ་ཕྱོགས་ཀྱི་མཚོན་པའི་གི་རིག་གསར་དེ་ཚོ་དེ་གི་རྗེས་སུ་འབྲང་། དེ་འདྲ་བྱས་འགྲོ་དུས་ག་ལ་ད་སྤུ་གུ་འདྲ་བོ་ཆ་བཞག་ན་ཡང་རྩ་བའི་གི་སྤུ་གུ་ཉུང་ཉུང་རེད། དེ་གང་ཡོད་པ་དེ་ཚོ་དེ་ཡང་ཨ་ནི་བོད་པ་རང་གི་སློབ་གྲྭ་ནང་གཏོང་མཁན་དཔེ་ཉུང་ཉུང་། དེ་གྲྭ་པ་བྱེད་ཡ་ད་དེ་ལས་ཀྱང་ཉུང་ཉུང་། ཧ་ལམ་དུ་མ་སོང་ན་ད་ཅིག་མི་སྲིད་པ་བཟོ་འདྲ་བོ་ཅིག་དེ་འདྲའི་ཆ་ཉེན་ཁ་ཡོད་དུས་ག་ལ་ད་ཅིག་ག་འདྲ་བོ་ཅིག་ཡིན་ན་ཧ་གོ་གི་མི་འདུག་ག་ད་འོ་ཚོར་སྣང་དེ་འདྲ་ཅིག་ཡོང་གི་ཡོད་ཞུ་བ་ཡིན་ལགས། དེ་ནས་ངས་མཐའ་མ་དེ་དྲི་བ་དེ་ད་འདི་ཆགས་ཀྱི་འདུག་མཐོ་སློབ་ས་སྐྱ་མཐོ་སློབ་དང་ད་མ་སུ་རི་བོད་ཁྱིམ་གཉིས་ནས་མ་འོངས་པ་ཡང་ཅིག་སློབ་གྲྭ་གི་རེད། བཤད་གྲྭ་གི་རེད། འཆར་གཞི་འདྲ་བོ་དང་ཡང་ཅིག་གི་བཤད་གྲྭ་དང་སློབ་གྲྭ་གི་ད་མ་འོངས་པ་ཁ་ཕྱོགས་དེ་ག་འདྲ་ཅིག་ལ་ཆགས་ཀྱི་རེད་དགོངས་ཀྱི་འདུག་ད་མ་འོངས་པ་དེ་ང་རང་ཚོ་ད་ཁ་ཕྱོགས་དེ་ག་བ་ལ་འགྲོ་མ་འགྲོ་ཟེར་ཡ་དེ་ད་ཅིག་དཔལ་འབྱོར་གྱི་ཐོག་ནས་རེད། ད་དེ་འདྲའི་ཐོག་ནས་ད་དངོས་གནས་ད་ཅིག་བྱུང་གི་མ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ན་ཡང་ད་ཅི་གོང་ནས་ཞུས་པ་ནང་བཞིན་གྱི་གཙོ་བོ་ད་ཅིག་སློབ་གྲྭ་དང་བཤད་གྲྭ་ད་དེ་འདྲའི་གི་ད་ཅིག་ས་སྐྱ་མཐོ་རིམ་སློབ་གྲྭ་འདྲ་བོ་ཅིག་ནས་དགེ་འདུན་གྱི་ད་སྡེ་དེ་མུ་མཐུད་དུ་གནས་དགོས་ཡོད་དུས་ག་ལ་ཨ་ནི་དགེ་འདུན་གྱི་ག་ཚོད་དེ་ནི་ད་ལྟ་ཡོང་ཁུངས་དགོས་ཀྱི་ཡོད་རེད་བ། དེ་ཡིན་ཙང་ད་དེའི་ཐོག་ནས་ད་ང་ཚོ་ཕ་གི་ལ་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ནང་པའི་གི་ག་ཚོད་སྤྱི་ཚོགས་དེ་ཚོའི་ནང་དུ་ལ་ཤུགས་བརྒྱབ་ནས་དེ་ཚོའི་ནང་ནས་ཅིག་ནང་ག་ཚོད་ད་ཅིག་གྲྭ་རྒྱུན་ཡོང་ཡག་གི་ཐབས་ཤེས་བྱས་ནས་འབད་བརྩོན་བྱེད་ཡག་གི་འོ་དེ་འདྲ་ཁོང་ཚོ་གྲས་ལ་ད་ཅིག་རེ་བ་དེ་མ་སོང་ན་སྐྱོ་ན་མ་གཏོགས། ད་ང་ཚོ་བོད་པ་གི་སོ་སོ་གི་ཆོས་དང་རིག་གཞུང་བདག་པོ་བྱས་དེ་རྣམས་ཀྱང་དེ་ནས་ད་ལྟ་གོ་ད་ཅིག་རབ་ཏུ་བྱུང་ནས་དེ་ནས་བསླབ་པ་སློབ་གཉེར་བྱེད་མཁན་གྲས་ལ་ད་ཅིག་རེ་བ་འདྲ་བརྒྱབ་ཁ་གཏོང་བསྡད་ན་དཔེ་དཀའ་ལས་ཁག་པོ་འདྲ་ཅིག་མི་འགྲོ། དེ་ཡིན་ཙང་ཨ་ནི་དེ་འདི་ཚོ་གྲས་ལ་ཐོག་ལ་ད་གཙོ་བོ་སྐུ་མདུན་གྱི་དགོངས་བཞེད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་འདི་ཚོ་གྲས་དེ་ད་གང་ལྟར་ང་རང་ཚོ་རང་ལུང་པ་རེད། ཨ་ནི་ཅིག་ཡུལ་དུས་གནས་བབ་གང་ཅིའི་ཐད་ནས་བསམ་བློ་བཏང་བ་ཡིན་ན་བརྟན་པོ་རེད། བྱས་ཙང་དེ་གཅིག་ཏུ་ག་ལ་དེ་ཚོ་གྲས་ཀྱི་ཐོག་ལ་ང་ཚོ་ད་ཅིག་རེ་བ་དེ་མ་སོང་ན་རྒྱག་ཡ་དེ་གལ་ཆེན་པོ་མི་འགྲོ་བསམ་བསམ་གི་ང་རང་ཚོ་ལ་འཆར་གཞི་དེ་འདྲ་ཅིག་ཡོད་རེད། ཡོད་པ་ནང་བཞིན་གྱི་ཨ་ནི་གོང་མ་ཁྲི་ཆེན་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་བྱས་ནས་ད་ལྟའི་ཆ་ལ་ད་ས་ཆེན་མཐོ་རིམ་སློབ་གྲྭ་གི་ཡན་ལག་གཞི་རིམ་སློབ་གྲྭ་ད་ས་ཆེན་སློབ་གྲྭ་ཟེར་མ་གི་ལ་ད་དབུ་གྲྭ་ཕྲུག་ཆུང་ཆུང་དེ་འདྲའི་ད་100་ལྷག་ཅིག་གི་ད་ལྟའི་ཆ་ལ་འཛིན་གྲྭ་དང་པོ་ནས་འཛིན་གྲྭ་ད་དྲུག་པ་བར་དུ་ལ་ཡོད། ད་རྗེས་མ་ག་ལེ་ག་ལེ་ད་འཛིན་གྲྭ་བརྒྱད་པ་བར་དུ་ལ་དེ་འདྲའི་གི་ད་ཡོང་འཆར་གཞི་བྱེད་ཀྱི་ཡོད། བྱས་ཙང་དེ་སློབ་གྲྭ་དེ་བཙུགས་ནས་དེ་ནས་ད་དེང་དུས་ཀྱི་སློབ་གཞན་ག་ཚོད་ད་སློབ་ཚན་ཡིན་པ་གཞི་བཞག་དེའི་སྟེང་དུ་ལ་ད་གཙོ་གལ་ཆེ་ཤོས་དེ་ཨ་ནི་བོད་ཀྱི་སྐད་དང་ཡི་གེ་དེ་ནས་ད་ནང་ཆོས་ལ་ཡ་ཞུ་ཡག་གི་ཐབས་ལམ་དང་སློབ་གསོ་འོ་དེ་འདྲའི་ཐོག་ལ་ད་འབད་བརྩོན་ཞུ་དང་ཞུ་བཞིན་པ་ཡིན། བྱས་ཙང་དེ་གཅིག་དུས་ག་ལ་ད་ཅིག་འཆར་གཞི་དེ་མ་སོང་ན་དེ་འདྲའི་ཐོག་ནས་ད་མ་བསྟན་རང་བསྟན་འདྲ་བོ་ཅིག་འཁེལ་གྱི་འདུག་བསམ། འོ་དེ་འདྲ་དྲན་གྱི་ཡོད་ལགས། སྤྱིར་བཏང་ད་ལྟ་བོད་ཁྱིམ་གྱི་ད་དེ་སློབ་ཕྲུག་ལ་སློབ་སྦྱོང་སྤྲད་ཡག་ད་ད་ལྟ་ཅིག་འགྲོ་བཞིན་པའི་ལས་གཞི་དེ་ད་སློབ་ཕྲུག་མང་ཉུང་ལ་མ་ལྟོས་པ་ཅིག་གིས་མ་འོངས་པ་ལ་ལོ་མང་པོའི་རིང་ག་ལ་དེ་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ད་རྒྱ་གར་ནང་ལ་ཡ་བོད་པའི་སློབ་གྲྭ་ཨ་ནི་བོད་པ་རང་གི་ཆེད་དུ་ཟུར་དུ་བཙུགས་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་ཨ་ནི་དེའི་སྐབས་ཀྱི་རྒྱ་གར་གྱི་སྲིད་བློན་ཟུར་པ་པཎྜི་ཏ་ནེ་རུ་གི་ད་དགོངས་གཞི་འདྲ་བོ་དེ་དེ་རེད། བྱས་ཙང་དེ་འདྲ་ཡོད་དུས་དེའི་དགོངས་གཞི་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ཐུགས་སྨོན་མཚམས་སྦྱོར་གནང་ཡོད་རེད། དེ་ད་སློབ་ཕྲུག་མང་ཉུང་ཟེར་དེ་ཚོ་འགྲོ་གི་རེད། ཡིན་ན་ད་དེ་སྐབས་མཚམས་སྐབས་མཚམས་ལ་ཡང་དཔལ་འབྱོར་འདུ་འགོད་ཐོག་ལ་ཨ་ནི་རོགས་རམ་དང་དེ་ཚོ་སྤྲད་ཡང་ཁྲ་ལ་ཕྲན་བུ་ཅིག་ཡར་ཙམ་མར་ཙམ་འགྲོ་ཡ་འགྲོ་དེ་ནི་ཡོང་གི་རེད་མ་གཏོགས་རྩ་བའི་གི་བོད་ཁྱིམ་གྱི་གནས་ཡ་དེ་ལ་ངས་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་མི་འདུག་དེ་མ་བསམ་པའི་རྒྱུ་མཚན་དེ་གཅིག་ནས་ནི་ང་ཚོ་བོད་མི་མང་གི་ཨ་ནི་ཅིག་དམིགས་ཡུལ་དེ་བརྟན་པོ་ཞེ་པོ་ཅིག་བཟུང་བྱས་བྱས་ཕེབས་ཀྱི་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གིས་བྱིན་གྱིས་བརླབས་པ་གནང་བ་དང་ད་ག་ནང་བཞིན་གྱི་ཅིག་ད་ང་རང་ཚོ་རིས་མེད་ཀྱི་ཨ་ནི་ཅིག་གོང་མ་ཁྲི་ཆེན་རིན་པོ་ཆེ་གིས་དབུས་པའི་གི་ཨ་ནི་མི་རིས་མེད་ཀྱི་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་གིས་ཐུགས་སྨོན་མཚམས་སྦྱོར་གནང་ཡོད་རེད། ཨ་ནི་ལས་བྱེད་ཚོས་སེམས་ཤུགས་མ་ཆག་པར་དངོས་གནས་དྲང་གནས་ཕ་གིར་དཀའ་ལས་རྒྱབ་ཀྱི་ཡོད་རེད། བྱས་ཙང་དེ་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་དཔེར་ན་ཁ་སང་ཉེ་ཆར་ང་ཚོ་ལོ་60་འཁོར་བའི་ང་ཚོ་དུས་དྲན་ཅིག་བྱས་པ་རེད། ཁ་སང་ཉེ་ཆར་སྤྱི་ཟླ་10་པའི་གི་ཏ་རིག་30་ཉིན་ཀ་དེ། ད་ལོ་50་འཁོར་བའི་དུས་ཆེན་དེ་ང་ཚོ་2012་ལ་བྱས་པ་རེད། ད་ཡིན་ན་ལོ་50་འཁོར་བའི་དུས་ཆེན་དེ་སྤྱིར་བཏང་གི་ང་ཚོ་གོལ་ཌེན་ཇུབ་ལི་ཟེར་ཡ་དེ་ད་ནུབ་ཕྱོགས་ཀྱི་བྱེད་ཡག་ཅིག་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སླེབས་བྱས་བྱས་ང་ཚོ་ཚང་མས་ལོ་50་ལ་གོལ་ཌེན་ཇུབ་ལི་བྱེད་ཀྱི་ཡོད་རེད། བོད་པ་རང་གི་ཐུན་མོང་མ་ཡིན་པ་དེ་ལོ་60་ཡིན་པ་འདྲ། ཨ་ནི་དེ་ལོ་60་བྱས་བྱས་དེའི་སྐབས་མཚམས་དེ་ཨ་ནི་ང་ཚོའི་གི་མཛད་སྒོ་ད་ཚོགས་མགོན་ལ་ཡང་གོང་མ་ཁྲི་ཆེན་རིན་པོ་ཆེ་ཨ་ནི་གསོལ་བ་བཏབ་བྱས་བྱས་ཞབས་སོར་འཁོད་ནས་ཨ་ནི་ཁྲི་ཆེན་རིན་པོ་ཆེ་གིས་ཨ་ནི་སྐབས་མཚམས་དེ་ལ་ཡང་ཨ་ནི་རབ་བྱུང་གཅིག་གི་རྩི་སྟངས་དང་དེའི་གི་དགོས་པ་རྒྱུ་མཚན་དེ་གས་དེ་ཨ་ནི་རིན་པོ་ཆེ་བཀའ་སློབ་ནང་ལ་མར་ཕེབས་ཡོད་རེད། ད་དེ་དུས་ཙམ་ནས་ཐང་ནང་ལ་རྣམ་པ་ཚོས་གཟིགས་ཡོད་པ་ཡིན་ན་ང་ཚོ་སློབ་ཕྲུག་ཆུང་ཆུང་དེ་འདྲའི་60་ཐམ་པ་ཡོད་རེད། ད་ཁོང་ཚོ་60་བཞག་དགོས་ཡ་དེ་གས་དེ་ལོ་61་ནས་ལོ་60་འཁོར་བའི་མཚོན་རྟགས། གཉིས་ནས་སྤུ་གུ་ཆུང་ཆུང་དེ་གས་དེ་སེམས་པ་གཙང་མ་ཞེ་པོ་ཞིག་བསྡད་ཡོད་རེད། ཁོང་ཚོ་སེམས་པ་གཙང་མ་ཞེ་པོ་ཡོད་ཙང་སེམས་པ་གཙང་མའི་གི་རེ་བ་འདྲ་བོ་དེ་མ་འོངས་པ་ནས་མུ་མཐུད་ནས་ད་དུང་ལོ་60་70་ལ་འགྲོ་ཐུབ་ཡ་གི་ང་ཚོས་ད་རྟེན་འབྲེལ་འགྲིག་པ་འདྲ་བོ་དེ་འདྲ་ད་ཨ་ནི་སྒོར་གཞས་དང་དེ་ཚོ་འཁྲབ་དུས་ཙམ་ནས་སློབ་ཕྲུག་དེ་གས་དེ་མདུན་ལ་བཞག་རྒྱབ་ལ་ལས་བྱེད་དེ་གས་དེ་རུ་བསྒྲིགས་ནས་འཁྲབ་བྱེད་ཡ་དེ་གས་ད་ཨ་ནི་ཡ་གའི་སྐུ་མདུན་ལ་སྐྱབས་མགོན་རིན་པོ་ཆེ་བཞུགས་ཁྲི་བཤམས་སྐུ་པར་བཤམས་དེ་གི་འཁྲིས་ལ་ཨ་ནི་གོང་མ་ཁྲི་ཆེན་རིན་པོ་ཆེ་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་དེ་ནང་བཞིན་མི་རྗེ་དཔོན་ཆེན་ཚོ་ཡ་གི་མདུན་ལ་ཡ་བཞུགས་གནང་ཡ་དེ་གས་དེ་ཨ་ནི་སློབ་ཕྲུག་དེ་གི་མདུན་ལ་ཡ་ཨ་ནི་དངོས་གནས་དྲང་གནས་ཕ་གི་བླ་མ་རྣམ་པ་ཚོ་གིས་ཨ་ནི་བྱིན་གྱིས་བརླབ་ཀྱི་ཡོད་པ་དང་ཨ་ནི་རྒྱབ་ནས་ལས་བྱེད་དེ་གས་དེ་སྐྱོར་རྒྱག་གི་ཡོད་པ་དང་ད་དེ་འདྲས་ཀྱི་ང་ཚོའི་དེ་ག་རེ་ཟེར་དགོས་རེད། ད་རྟེན་འབྲེལ་དང་མ་སོང་ན་འགྲིག་ནས་དེ་བྱས་བྱས་ཡོང་ཡ་ཡོང་ཡག་གི་འདུག་ཟེར་རེད། བྱས་ཙང་དེ་འདྲས་ཡིན་དུས་མ་འོངས་པ་ནས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཀྱི་རིང་ག་ལ་ངས་དེ་འདྲ་འགྱུར་བ་འགྲོ་གི་རེད་བསམ་པའི་སེམས་ནང་དོགས་གཞི་འདྲ་བོ་དེ་འདྲ་རྩ་བ་ཉིད་ནས་རང་མི་འདུག་མུ་མཐུད་ནས་གནས་ཀྱི་རེད་བྱས་བྱས་ད་ང་རའི་ངོས་ནས་ན་ཕལ་ཆེར་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཀྱི་འདུག་བསམ་བསམ་དེ་འདྲ་ཞིག་འདུག་ལགས། ལགས་སོ། ད་དེ་ནས་དུས་ཚོད་ཀྱི་ཆ་ནས་ང་ཚོ་ལས་རིམ་འདིའི་མཚམས་བཞག་གི་ཡིན། ད་རེས་ང་ཚོ་ལས་རིམ་ཐོག་ལ་ཡང་མཁན་པོ་འཇམ་དབྱངས་སྦྱིན་པ་ལགས་དང་དགེ་འདུན་རིན་ཆེན་ལགས་རྣམ་གཉིས་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།